Yeah. Now today, the fourth day, or third day, third day. Now today, a special day. Usually we consider the Buddha's mother, you see, born in some different kind of, how should I say, ལྷ་ཡུལ། Then you see Buddha visit his mother's reincarnation. I think he spent a few times, I mean, perhaps a few days, then come back. So we usually call ལྷ་བབས་དུས་ཆེན། We Tibetan Buddhists, now today, something important day. So now, as I mentioned yesterday, in order to, how should I say, ག་སོ་ད། In order to make some, also the offering to Buddha, not a material or just sort of ritual, but the meditate about shunyata and then meditate about bodhicitta. So Buddha's teaching is the main purpose of Buddha's teaching is transform his followers' mind. The way transformation, not through prayer, but you see, his teaching, like Prajnaparamita Sutra, you always they recited. Now that Prajnaparamita Sutra, mainly, you see, mentioning about shunyata, the wisdom side. The Prajnaparamita Sutra at the beginning, you see, སྟོན་པ་བཅོམ་ལྡན། The Buddha himself, you see, meditate in ཟབ་མོ་སྣང་བ་ཞེས་བྱ་བ། ཟབ་མོ་སྣང་བ་ཟེར་དེ་གི་ཕལ་ཆེར་འདི་བསྟན་གྱི་བསམ་གི། ཟབ་མོ་ཟེར་ཙ་ནས་ཟབ་པ་སྟོང་ཉིད་གོ་བ་དེ་བྱས། སྣང་བ་ཟེར་ཙ་ནས་ཨ་ནི་སྟོང་པ་ཉིད་རེད་གལ་མེད་པ་ཅིག་མིན་པ་བྱས། གང་ལྟར་ཨ་ནི་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཡིན་དུས་ཙ་ནས་བཅོས་རྒྱུ་ཡོད་བསྡད་པ། བཅོས་རྒྱུ་ཡོད་བསྡད་པ་ཡིན་དུས་ཙ་ནས་ཨ་ནི་ང་རང་ཚོའི་སེམས་འདི་དངོས་གནས་དྲང་གནས་ཀྱི་དཔེ་རང་གཅེས་འཛིན་གྱི་དཔེ་ད་གང་ལྟར་དཔེ་ཉམས་ལེན་གྱི་མཐིལ་རུ་ཞིག་ལ་ང་ཚོ་ཟིན་བསྡད་ཀྱི་ཡོད་རེད། ད་འདི་ཕར་འགྱུར་བ་བཏང་ནས་ཨ་ནི་གཞན་གཅེས་འཛིན་གྱི་བློ་གྲུབ་ཡ། བྱས་ཙང་འོ་ད་འདི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཏེ་ང་དེ་འདྲ་ཞིག་ལ་ཡང་གོ་གི་ཡོད་རེད། ཨེ་དེ་ནས་ཨེ་ནི། དེ་ནས་ཤཱ་རིའི་བུ་ཨེ་ནི་ཡང་ཅིག་དྲི་བ་དྲིས་ལན་གནང་ནས་ཨེ་ནི། ཤེས་རབ་སྙིང་པོའི་དབུ་དེ་ཨེ་ནི། ག་ས། ཨ་ནི། གང་ལྟར་དེ་གཟུགས་སོགས་ཀྱི་དཔེ་ཆོས་ཕུང་སོགས་ཀྱི་ཆོས་དེ་ཡིན་དུས་ཚང་མ་ལོ་རང་བཞིན་གྱིས་སྟོང་པར་བལྟའོ་ཟེར་ཅིག་འོ་ད་འདི་གི་འཁོར་ལོ་དང་པོ་དང་འབྲེལ་བ་མཐུད་ཡོང་གི་བསམ་དྲན་གི། འཁོར་ལོ་དང་པོའི་ཁ་ཐུག་ལ་ཡ། ཨ་ནི་བདེན་བཞི་མི་རྟག་སོགས་16་གསུངས་བྱས་ཡོད་རེད། ཡིན་ནའི་བདག་མེད་རགས་པ་ཅིག་ད་གང་ཟག་གི་བདག་མེད་ རྟག་གཅིག་རང་དབང་བའི་བདག་མེད་བསྡད་པ་དེ་འདྲའི་ཅིག་གི་ད་གོ་བ་ཡོད་བསྡད་པ་ཅིག་འདུག་ཟེར་གསུངས་བཞག་ཡོད་རེད། ད་ཤེས་རབ་སྙིང་པོ་གསུངས་པའི་ཁ་ཐུག་ལ་ཡང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས། ད་གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨེ་ནི་རང་བཞིན་གྱིས་མེད་པ་ལ་བལྟ་དགོས་རེད་ཟེར་ཅིག་རྒྱ་ཆེ་རུ་བཏང་འདུག་ག་ད་དེའི་འཁོར་ལོ་དང་པོའི་ཁ་ཐུག་ལ་ཡང་གང་ཟག་གི་བདག་མེད་ཙམ་གསུངས་བཞག་པ་དེ་གིས་བདེན་བཞི་མི་རྟག་སོགས་16ནང་ལོགས་ལ་སྟོང་བདག་མེད་ཟེར་དེ་གང་ཟག་གི་བདག་མེད་གཙོ་བོ་རེད། དེ་ཙམ་མ་ཡིན་པ་ད་ཕུང་སོགས་ཀྱི་ཆོས་འདི་ཡི་དེ་ཚང་མ་ལོ་ཨེ་ནི་ངོ་བོ་ཉིད་ཀྱིས་མེད་པ་ལ་བལྟ་དགོས་རེད། ངོ་བོ་ཉིད་ཀྱིས་མ་གྲུབ་པར་བལྟ་དགོས་རེད་ཟེར་ནས། འོ་ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཏེ། འོ་ད་དེ་གི་ཕྱོགས་གཅིག་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་གང་ཟག་གི་བདག་མེད་རགས་པ་ཅིག་གསུངས་བཞག་པ། ད་དེ་ཙམ་མ་ཡིན་པ་ད་གང་ལྟར་གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨེ་ནི་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་དེ་བལྟ་དགོས་རེད་ཟེར་ཅིག་གསུང་ཡག་ཅིག་བྱས་ཙང་ཀ་ཨེ་ནི་ད་ཤེས་རབ་སྙིང་པོའི་ནང་ལ་ཨེ་ནི་དབུ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུང་གི་འདུག་ག་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་ཁོ་ག་གེ་མེད་བསྡད་པ་ཅིག་བཤད་ཀྱི་མི་འདུག་ག་ཁོ་བརྟེན་ནས་བཏགས་པ་ཟེར་ཅིག་རེད་འདུག་ག་དེ་ག་ཡིན་ན་ག་རེ་རེད་ཟེར་ལབ་ན་ང་རང་ཚོའི་ཨ་འཐས་ཀྱི་འཛིན་པ་ཡོང་ས་པའི་ཨ་འཐས་ཀྱི་བདེན་འཛིན་ཡོང་སའི་གཞི་དེ་ཨེ་ནི་བློས་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་དོན་གྱི་ངོས་ནས་ཨེ་ནི་རང་དབང་གི་སྒོ་ནས་གྲུབ་པ་ཅིག་ཡོད་མ་རེད་ཟེར་ནས། འོ་དེ་དེ་གསུང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་གཟུགས་ལ་སོགས་པ་ད་གང་ལྟར་བདག་དང་ཨེ་ནི་ཕུང་སོགས་ཀྱི་ཆོས་དང་ཨེ་ནི་གཟུགས་སྒྲ་ལ་སོགས་པ་དེ་ཚང་མ་ལོ་ཨེ་ནི་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། ཨེ་ནི་གཟུགས་སྟོང་པའོ་ཟེར། ད་འོ་ན་གཏན་ནས་མེད་པ་རེད་པས་ཟེར་ན་མ་རེད། སྟོང་པ་ཉིད་གཟུགས་སོ། ཁོ་རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཅིག་རེད་མ་གཏོགས་ཁོ་གཞན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་ཅིག་ཡོད་མ་རེད་ཟེར་ནས་གཟུགས་སྟོང་པའོ་ཟེར། དེ་ལྟར་རང་དབང་གིས་གྲུབ་མེད་བསྡད་པ་རྐྱེན་ལ་ལྟོས་ནས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རང་དབང་གིས་སྟོང་པ་ཡིན་དུས་ཙང་ནས་རྐྱེན་ལ་རག་ལས་པ། ད་གང་ལྟར་ཨེ་ནི་ཅི་ཟེར་ད་དེ། ལྟོས་པ་དང་མ་ལྟོས་པ་ཟེར་དེ་འགལ་བ་རེད་པ་ད། ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད་པ་ད། ད་ཟེར་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རང་དབང་གི་སྒོ་ནས་གྲུབ་པའི་སྟོང་པ་ཅིག་ཡིན་དུས་ཙང་ནས་ཡང་ཁོ་མེད་པ་མེད་བསྡད་མཁན། ཁོ་རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་མཁན་ཅིག་གི་འོ་ད་གཟུགས་ཅིག་ཡོད་བསྡད་མཁན། བྱས་ཙང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དེ་གི་དེ་གཉིས་ངོ་བོ་གཅིག་པ་དེ་བཤད་ཀྱི་ཡོད་རེད། བྱས་ཙང་འོ་ད་དེ་ཤེས་རབ་སྙིང་པོ་ང་ཚོ་བཏོན་བསྡད་ཡ་དེ་གི་ད་གང་ལྟར་བཅོམ་ལྡན་འདས་ཁོ་རང་གིས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཐོག་ནས་ཨེ་ནི་བྱིན་གྱིས་བརླབས་པའི་བཀའ་ཡིན་པ་ཡོད་ད། བྱས་ནས་ཨེ་ནི་ཤེས་རབ་སྙིང་པོ་ག་ས་ཨེ་ནི་ཤཱ་རིའི་བུ་དང་ཨེ་ནི་སུ་རེད། འཕགས་པ་སྤྱན་རས་གཟིགས། ཨོ་འཕགས་པ་སྤྱན་རས་གཟིགས། བྱས་ནས་ཨེ་ནི་འོ་དྲི་བ་དྲིས་ལན་གནང་ནས་འོ་འདུག་གསུང་གི་འདུག་ག་ཟེར། བཅོམ་ལྡན་འདས་ཀྱིས་ག་ཚོད་དུ་ཏིང་ངེ་འཛིན་ལ་འདུག་སྙོམས་པར་ཞུགས། ཨེ་ནི་འཁོར་གྱི་ནང་གི་ཤཱ་རིའི་བུ་དང་ཨེ་ནི་འོ་དེ་འཕགས་པ་སྤྱན་རས་གཟིགས་འོ་ན་དྲི་བ་དྲིས་ལན་གནང་བྱས་འོ་ད་འདུག་སེ་གནང་རེད། ཨེ་ནི་གཞུག་གུ་དེ་བཅོམ་ལྡན་འདས་ཁོ་རང་གིས་དེ་བཞིན་ནོ། ཁྱེད་གཉིས་ཨེ་ནི་དྲི་བ་དྲིས་ལན་བྱེད་པ་དེ་རྒྱུ་མཚན་ལྡན་པ། རྒྱལ་བ་བཅོམ་ལྡན་འདས་ཁོ་རང་གིས་གྲངས་མེད་གསུམ་གྱི་རིང་ལ་ཡང་སྒོམ་བསྡད་ཡག་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་ཕྱིན་ཅི་མ་ལོག་པ་བཤད་ཀྱི་འདུག་ཟེར་ནས་འདི་གསུངས་འདུག་ག་བཅོམ་ལྡན་འདས་ཀྱིས། བྱས་ཙང་ང་ཚོ་ད་ཤེས་རབ་སྙིང་པོ་འདི་གི་སྟོན་ཤེས་རབ་སྙིང་པོ་ང་ཚོ་སྟོན་བསྡད་ཡག་འདི་གི་འོ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གང་ལྟར་ཅིག་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གསུངས་བཞག་པ་ད་འདི་ཨ་ནི་གསུང་གི་ཡོད་རེད། ད་དེ་རིང་ང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་ཡག་གི་དང་རྗེས་སུ་དྲན་ཡག་མཆོག་ཏུ་གྱུར་པ་དེ་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ད་དེ་སངས་རྒྱས་རྗེས་དྲན་མཆོག་ཏུ་གྱུར་པ་དེ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། གང་ལྟར་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་བཞག་པས་ཨེ་ནི། ཞེ་དྲག་གི་འདི་མི་འདུག་ག། ད་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་དེ་ལ་བརྟག་དཔྱད་བྱས་ནས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་གནད་མང་པོ་འདུས་བསྡད་པ་ཅིག་གསུངས་ནས། དེ་ད་ལྟའི་ང་རང་ཚོ་བློ་འདི་དང་འབྲེལ་ནས་གསུངས་བཞག་དུས། ད་དངོས་གནས་རང་བཅོམ་ལྡན་འདས་ཀྱི་གསུང་དེ་ཨེ་ནི། གོམ་པ་རིམ་བགྲོད་བྱས་ནས་ཉམས་ལེན་བྱས་ནས་ཕྱིན་པ་ཡིན་ན་ཨེ་ནི་གང་ལྟར་བློ་ལ་འགྱུར་བ་ཐེབས་ཡག་ཡོད་བསྡད་པ་ཞིག་དང་། མཐར་ཐུག་དམིགས་ཡུལ་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ཆགས་ཐུབ་ཡག་ཅིག་གི། འོ་དེ་འདྲ་ཕྱིན་པ་རེད། ཟེར། ད་དེ་རིང་ང་ཚོ་དེ་ཨེ་ནི། སྔོན་ལ་སངས་རྒྱས་རྗེས་དྲན་ད་བྱས་ཨ་འདི་ཁ་སང་མ་ཞུས་པ་རེད། ངས་དེ་སྔོན་ལ་ང་ཚོ་སྟོང་ཉིད་ལ་ཡ་ཏོག་ཙམ་གོམས་ན། ཤེས་སོང་ཨ། ང་ཚོ་ཆུ་ཚོད་སྐར་མ་ཕྱེད་ཀ་ཙམ་རུ། སྐར་མ་1་ཙམ་ཅིག་ང་ཚོ་སྔོན་ལ་ཟབ་མོ་སྟོང་པ་ཉིད་ཟེར་ཡ་འདི་བསམ་བློ་བཏང་གི་ཡིན་ད། འདི་ཡི་གེ་ཤེས་རབ་སྙིང་པོའི་ནང་གི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་དང་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ད་གསུངས་བཞག་པ་ད་འདི་ཡག་ཏུ་བསམ་བློ་བཏང་བྱས། ད་སྔོན་ལ་ལས་སླ་དེ། ད་གང་ལྟར་སྟོང་པ་ཉིད་ཀྱི་དོན་དག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱིས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་གི་ཡོད་རེད་ལ། མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་དཔེ་གསལ་པོ་ཞེ་པོ་བཟོས་གནང་ནས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། ད་རྩ་བ་ཤེས་རབ་ནང་ལ་གསུངས་བཞག་པ་དེ་སྡོམ་ཞེ་པོ་སྐྱོན་འདུག་ག། བརྟེན་ནས་བཏགས་པ་ཡིན་དུས་ཙང་ནས་རང་དབང་གིས་གྲུབ་པ་ཡོད་མ་རེད། ད་དེ་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་བདག་སོ་སོ་ཆ་བཞག་ནས་ང་ཟེར་ཅིག་ལག་པ་འཇུ་ས་ཡོད་བསྡད་པ། འོ་བས་ཚུགས་ཐུབ་ཅིག་བློ་ལ་ཤར་གྱི་འདུག་ག། གཞན་ཡི་གེ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ད་གང་ལྟར་བས་འབུ་སྲིན་ཕྲ་མོ་ཚུན་ཆད་ལོ་དེ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་ཡོད་རེད་པ། འོ་ད་དེ་གི་དེ་ཡི་རྐྱེན་པས་ཨེ་ནི་ཆགས་སྡང་གི་བློ་ཅིག་ཨ་འཐས་ཀྱི་འཛིན་པ་དེ་སྐྱེས་ནས་དེའི་ཐོག་ནས་ཨེ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་དེ་དེ་ཡོང་བསྡད་ཀྱི་འདུག་ག། ད་དེ་ཁ་སང་མ་གཞི་ངས་ལུང་དྲངས་ཚར་རེད། དབུ་མ་བཞི་བརྒྱ་པའི་ནང་ལ་ཡ། ག་ས་དེ་ལས་དང་ཉོན་མོངས་ཟད་པའི་མཐར། དེ་མ་རེད་ག་རེད། རྟེན་ཅིང་འབྲེལ་བ། ཨོ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། མ་རེད། དེ་ལྟ་དེ་འདྲ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ལུས་ཀྱི་ཨ་ནི་མིག་དབང་དང་རྣ་ཡི་དབང་པོ་དང་སྣ་ཡི་དབང་པོ་ལ་སོགས་པ་དེ་ཚོའི་གྲས་ལ་ལུས་ཀྱི་དབང་པོས་ཁྱབ་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཟེར་འདི་གིས་ཉོན་མོངས་ཚང་མ་ལོག་ལ་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་ང་རང་ཚོ་ཕར་པའི་སྲོག་ཕར་ག་ཚོད་ད་སྲོག་བཅད་ཡར་བྱིན་པ་སྲོག་ད་ཕྲལ་ཡར་བྱིན་པ་ཡིན་ན་ད་མིག་གི་དབང་པོ་རྐྱང་རྐྱང་རྣ་བའི་དབང་པོ་རྐྱང་རྐྱང་སྐད་ཆ་བཤད་དགོས་མ་རེད་ཁོ། ལུས་དབང་ཁོ་རང་ཕར་འགག་བཞག་ན་ཨེ་ནི་དབང་པོ་དེ་དེ་འགག་འགྲོ་གི་རེད་པ། དེ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཨེ་ནི། ཉོན་མོངས་ཚང་མ་ལོག་ལ་གཏི་མུག་གི་ཕ་གིས་ཁྱབ་བསྡད་ཡོད་རེད། གཏི་མུག་ལ་བརྟེན་ནས་སྐྱེ་བ་ཞིག་རེད། ད་ལྟ་བྱས་ཙང་དེ་འདྲ་ཡིན་དུས་གཏི་མུག་ཨ་ནི་ད་ཅིག་ཉོན་མོངས་དཔེར་ན་ཅིག་ཉོན་མོངས་པ་བརྒྱད་ཁྲི་ཟེར་ཡ་རེད་དེ་འདྲ། ཉོན་མོངས་པ་འདྲ་མི་འདྲ་འཛག་ཏོ་ཡོད་རེད་ད། རྩ་བའི་ཉོན་མོངས་ཉེ་བའི་ཉོན་མོངས་དེ་འདྲས་ཀྱི་དཔེ་ཉོན་མོངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གི་རྩ་བ་རུ་ཁོ་ཨེ་ནི་གཏི་མུག་བདེན་འཛིན་གྱི་རྨོངས་པས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྨོངས་པ་བཅོམ་དགོས་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་འོ་ན་གཏི་མུག་བཅོམ་ཡག་དེ་ག་རེ་ཟེར་ན། ཨེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་དེ་ཐོག་མར་བསྙད་པར་བྱ། འོ་ད་བཞི་བརྒྱ་པས་དེ་གསུངས་འདུག་ག། ཅི་ཟེར་ད་རྨོངས་པ་གཏི་མུག་ཟེར་ཡག་དེ་སེལ་ཡག་དེ་ཅིག་མི་ཤེས་པ་ཙམ་མ་རེད། ཕྱིན་ཅི་ལོག་རྟོགས་བསྡད་མཁན་ཆགས་བསྡད་ཡོད་རེད། འོ་ད་དེ་ཨེ་ནི་གང་ལྟར་ཡུལ་གྱི་དངོས་པོའི་གནས་ཚུལ་ལས་རྒྱབ་འགལ་ཅིག་གི་ཁོ་ཅིག་གི་ད་ རྨོངས་པའི་བློ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡུལ་གྱི་གནས་ཚུལ་རྗེན་པ་དེ་ཤེས་པ་ཡིན་ན་ཨེ་ནི་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་འགག་འགྲོ་གི་རེད། ཤེས་སོང་ང་། གཏི་མུག་ཟེར་ཡ་དེ་གཏི་མུག་མེད་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་ནས་གཏི་མུག་མེད་པ་ཆགས་ཀྱི་ཡོད་མ་རེད། ད་གཏི་མུག་གི་བློའི་འཛིན་སྟངས་རུ་ག་འདྲ་ཞིག་ཡོད་པ་འདི་ཤེས་པ་བྱས་ནས་བློ་དེས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་ཞིག་ཤེས་པ་ཡིན་ན། ཨ་ནི་གཏི་མུག་བདེན་འཛིན་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཨ་ནི་ཤེས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ཅིག་ག་སོ་རེད། དཔེར་ན་ཅ་ལག་རབ་ཅིག་ད་སོ་སོས་ཨ་ནི་སོ་སོའི་ངོས་འཛིན་སྟངས་རབ་དེ་ཁོ་ག་སོ་ནོར་དེ་ཡོད་པ་ཡིན་ན་ཨ་ནི་ད་དེ་ཁྱོད་རང་གི་བུ་གི་ངོས་འཛིན་བྱེད་སྟངས་དེ་ནོར་དེ་ཡོད་རེད། ནོར་དེ་ཡོད་རེད། གནས་ཚུལ་ངོ་མ་དེ་དེ་འདྲ་མ་རེད་ཟེར་ནས་ཕར་འགྲེལ་བཤད་བརྒྱབ་ན་ཨེ་ནི་དེ་ཕར་མེད་པ་ཆགས་ཐུབ་ཀྱི་རེད་མ་གཏོགས་གཞན་ཅིག་སོ་སོས་མཐོང་བསྡད་པ་དེ་མིན་ཙམ་ཞིག་གིས་ཅིག་གཞན་དག་ཅིག་ཡོད་རེད་ཟེར་ལབ་བཞག་པས་ཕན་གྱི་ཡོད་མ་རེད། བློ་དེ་ཇི་ལྟར་བཟུང་བ་ནང་བཞིན་ཡོད་མ་རེད་ཟེར་ནས་ད་ཁོ་བཤད་དགོས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ག་སོ་གནས་ཚུལ་བདེན་པ་མིན་པ་ཅིག་གི་རྫུན་པ་ཅིག་ཡོད་པ་ཡིན་ན། ཨེ་འདི་ཨ་ནི་འོ་ནི་ཞིག་བཞག་བཞག་ཅིག་མ་རེད། ཨེ་ནི་འདི་བདེན་པ་མ་རེད། འདི་རྫུན་པ་རེད་ད་ཟེར་ནས་ཁོ་པས་ང་རང་ཚོས་ཤིག་ད་ག་སོ་ད་ཕལ་སྐད་དུ་མ་སོང་ནས་པའི་ཤིག་སྲིན་ར་སྤྲོད་བྱས་ན་ཨེ་ཁོ་ཁྱོད་རས་ཟེར་ཡ་དེ་བདེན་པ་ཡིན་ན་འདི་འདྲ་ཡིན་དགོས་རེད། འདི་འདྲ་ཡིན་དགོས་རེད། འདི་མི་འདུག་ག་ཟེར་ནས་ཕར་རྩད་གཅོད་མཐིལ་ཕྱིན་པ་བཏང་ནས་ཨོ་ད་ད་གིན་ཅིག་ཕ་གི་བདེན་པ་རེད་བསམ་དྲན་བསྡད་པ་དེ་ད་དངོས་གནས་དྲང་གནས་རེད་མི་འདུག་ཨོ་ད་དེ་ཨོ་བདེན་པ་རེད་མི་འདུག་བསམ་ནས་བློ་ལ་ཡར་ཤར་རེ་ཡིན་ན་ཨ་འཐས་ཀྱི་འཛིན་པ་ཁོ་མེད་པ་ཆགས་འགྲོ་གི་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ག་ཀླུ་སྒྲུབ་གང་ལྟར་ཆོས་རྣམས་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་སྟོང་པའི་དོན་དག་དེ་ག་གེ་མེད་པའི་སྐད་ཆ་མ་རེད། ཁོ་བརྟེན་ནས་བཏགས་པ་རེད། ཨོ་བརྟེན་ནས་བཏགས་པ་དེ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་བློ་ལ་ཡ་ཨ་ནི་ཅིག་ཡུལ་བཟང་ངན་ཨ་ནི་ལོངས་སྤྱོད་པ་པོའི་བདག་དེ་ཚང་མ་ལོ་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཤར། ཤར་བ་ནང་བཞིན་དོན་གྱི་ངོས་ནས་ཡོད་རེད་བསམ་ནས་དྲན་བསྡད་མཁན་གྱི་འོ་ད་བློ་དེ་ཨ་ནི་བརྟེན་ནས་བཏགས་པ་རེད་པ་ཟེར་ལབ་དུས་ཙང་ནས་ཨ་ནི་ཚུགས་ཐུབ་པ་མེད་བསྡད་པ་ཞིག་གིས་གསུངས་ཡོང་གི་འདུག་ག་བྱས་ཙང་ཀ་ཨ་ནི་རྩ་བ་ཤེས་རབ་ནང་ལ་ཡང་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། དེ་དག་སྤྲོས་ལས་ཟེར་སྤྲོས་པ་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེའི་མཐར་ཐུག་དེ་ནི་བདེན་འཛིན་གྱི་སྤྲོས་པ། ད་དེ་ཡོང་བསྡད་ཡ་གཅིག་གིས། འོ་ད་དེ་ང་རང་ཚོ་འདུག་ཏོག་བསམ་བློ་བཏང་པ་ཡིན་ན། ཆགས་སྡང་གི་བློ་སྐྱེ་བའི་ཁ་ཐུག་ལ་ཡ། ཆགས་སྡང་སྐྱེ་སའི་ཡུལ་དེ་མིང་བརྡས་བཞག་ཙམ་ཞིག་གཏན་ནས་མི་བྱ་བ་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཡ་ཤར་ཡོང་གི་འདུག་བ། ཨ་འཐས་ཀྱི་འཛིན་པ་ཞིག་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དེང་སང་ཡིན་ནི་ཀོན་ཊམ་ཕི་སིག་སི་བཤད་དེ་ཁོ་ཏག་ཏག་དེ་འཇུག་གི་ཡོད་རེད། རེད་ད། བྱས་ཙང་སྔོན་ལ་ང་ཚོ་ད་ཁྱུག་ཙམ་སྐར་མ་ད་གིན་ལབ་ཡ་དེ་རེད། སྐར་མ་ཕྱེད་ཀ་ཡིན་ནའི་རེད། སྐར་མ་གཅིག་ཙམ་ཞིག་ང་ཚོ་སྒོམ་ཞིག་རྒྱག་གི་ཡིན་ད། སྟོང་པ་ཉིད་ཀྱི་དོན་དག་དེ་ཅིག་སྒོམ་གྱི་ཡིན་ད། ད་མགོན་པོ་ཀླུ་སྒྲུབ་གང་དུ་གསུངས་བཞག་པའི་གསུང་འདི་དྲན་པ་བྱས་ནས་བརྟེན་ནས་བཏགས་པ་རེད་ཤག་བརྟེན་ནས་བཏགས་པ་དང་མ་ལྟོས་པར་རང་དབང་གིས་ཡོད་པ་གཉིས་པོ་དེ། གཉིས་ཀ་ལོ་མཉམ་དུ་གཉིས་ཀ་ཡིན་པ་ཞིག་ཡོང་ཤེས་མ་རེད། ཡང་ན་ལྟོས་ནས་གྲུབ་དགོས་རེད། ཡང་ན་མ་ལྟོས་པར་རང་དབང་གི་བློ་ལ་སྣང་བ་ནང་བཞིན་ཡོད་དགོས་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་འདུག་བསམ་བློ་བཏང་པ་ཡིན་ན། ཨ་ནི་བརྟེན་ནས་འབྱུང་བ་རེད་པ་ཟེར་ནས་ད་གསུངས་བཞག་པ་དེ་གིས་ནི། གང་ལྟར་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་ཕར་ངོས་ནས་ཡོད་བསྡད་པ་ཞིག་ད་མེད་པ་ཞིག་ད་ཕར་ངོས་ནས་ཡོད་པ་ཞིག་བློ་ལ་སྣང་གི་ཡོད་རེད། ད་དེ་སྣང་བ་ལྟར་དུ་གྲུབ་ཡོད་མེད་དེ་དཔྱད་པ་བྱེད་དགོས་རེད། ད་དེ་ཀླུ་སྒྲུབ་ཀྱིས་ད་དེ་རྩ་བ་ཤེས་རབ་ནང་ལ་ཡ། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་འགྱུར། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་གསུངས་བཞག་འདུག་ག་ད་མར་གསལ་པོ་ཅིག་དབུ་མ་འཇུག་པའི་ནང་ལ་ཡ། ད་མགོན་པོ་ཀླུ་སྒྲུབ་ཀྱིས་དཔེ་ག་སོགས་རེད་པ། དངོས་སུ་ཞབས་ཟིན་པ་དང་ མ་རེད་དེ། ཡིན་ནའི་ད་གང་ལྟར་མེད་བཅོམ་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ག་སོག་རེད་པས། ལྟ་གྲུབ་རུ་དཔེ་མཐའ་དཔྱད་ནས་ག་སོག་མཐའ་དཔྱད་ནས་ཞིབ་ཚགས་པོ་ཞིབ་ཐོག་ནས་མར་གཏན་ལ་ཕབ་མཁན་གཙོ་བོ་དེ་དཔལ་ལྡན་ཟླ་བ་གྲགས་པ་རེད་ཤག་རྗེ་རིན་པོ་ཆེ་གིས་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་རྒྱུད་ཀྱི་གསོལ་འདེབས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་མཛད་པ། ཟེར་ནས། འོ་ད་གསུངས་བཞག་འདི་རེད། ས་དེ་འདྲ་ཡིན་དུས་ད་དེ་དབུ་མ་འཇུག་པའི་ནང་ལ་ཡ། ཨེ་ནི། ཚིག་ཤོ་ལོ་ཀ་གསུམ་ཙམ་ཡོད་རེད། ད་དེ་ཞེ་པོ་ཞིག་ང་དེ་སེམས་ལ་ཕན་པོ་ཞེ་པོ་བྱུང་གི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། འཕགས་པའི་མཉམ་གཞག་གིས་ཨེ་ནི་ཆོས་རྣམས་ཀྱི་བཏགས་དོན་ག་འདྲ་ཡིན་པ། ཡིན་ལུགས་ག་འདྲ་ཡིན་པ་བཙལ་གྱི་ཡོད་རེད་བ། ར། ཁོ་ཕ་གིའི་ཆོས་རྣམས་ཀྱི་ཡིན་ལུགས་ཤིག་ཕ་གིའི་དོན་གྱི་ངོས་ནས་ཡོད་པ་ཡིན་ན། འཕགས་པའི་མཉམ་གཞག་གིས་བཙལ་ཡོང་དུས་རྙེད་དགོས་ཚོད་ལ་དེ་རྙེད་ཀྱི་མི་འདུག་ག། དེ་འདྲ་ཡིན་དུས་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ང་རང་ཚོ་གཅིག་གི་ཡི་གེ་སངས་རྒྱས་ཀྱི་ས་ནས་བཟུང་བ་གཅིག་གི་ད་གང་ལྟར་ཡང་སྙིང་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི། བློ་ལ་ག་རེ་སྣང་གི་འདུག་ཟེར་ལབ་ན། ཁོ་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད། དཔེར་ན་ནང་པ་སངས་རྒྱས་པའི་ཨ་ནི། ག་སོགས་རེད་མེད། མཁས་པའི་དབང་པོ་ཚོ་ནང་ལོགས་ལས་ཨ་ནི། ཡ་མཐར་གཏུགས་ཡོང་དུས་གང་ཟག་ཟེར་ཡག་གི་མཛུབ་གུ་བཙུགས་ས་ཅིག་ཁོ་ཡུལ་གྱི་ངོས་ནས་ཡོད་དགོས་ཀྱི་འདུག་ཟེར་ནས། ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡག་ཅིག་གསུངས་ཡོང་གི་འདུག་ག། བྱས་ཙང་ཀ་འོ་ད་དེ། ག་རེ་ཟེར་དེ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་དེ་ཡི་དེ་ཨ་ཅང་ཅང་། ད་སེམས་ཙམ་པའི་ཨ་ནི་ཀུན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཅིག་ད་གསུང་ཡ་རོ། ད་ད་ག་ནང་བཞིན་གྱི་ཨ་ནི་དབུ་མ་པའི་ནང་ལ་ཆ་བཞག་ནས་ཐལ་རང་གཉིས་བཤད་པའི་དབུ་མ་རང་རྒྱུད་པའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཅིག་ད་ག་ད་ཡུལ་གྱི་ངོས་ནས་ཅིག་ཡོད་དགོས་ཡ་ཅིག་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ད། ད་དེ། ག་ས། དངོས་པོ་གང་དང་གང་ཡིན་ནའི་ཕར་ཡུལ་གྱི་ངོས་ནས་ཅིག་རྙེད་ཡ་ཅིག་ཡོད་མེད་བསམ་བློ་བཏང་ནས་བཙལ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན། དེ་ཁོ་ན་ཉིད་ཀྱི་རང་བཞིན། ཕན་ནས་དོན་གྱི་ངོས་ནས་ཡོད་བསྡད་པ་ཞིག་གཏན་ནས་ཡོད་མ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། བྱས་ཙང་ཀ་ང་ཚོ་ཐ་སྙད་པའི་ཆོས་འདི་ཡིན་འདི་ཁོ་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཙམ་ལ་ཡང་ད་ཆ་བཞག་རྒྱུ་མ་གཏོགས། ཁོ་ཡོད་སྟངས་ག་འདྲ་ཞིག་འདུག་ཟེར་ནས། དཔེར་ན་ད་ང་ཚོ་རྣམ་འགྲེལ་བཤད་པའི་ཁ་ཐུག་ལ་ཨ་ནི་ཚད་མ་དང་ཚད་མིན་ཟེར་ལབ་དུས་ཚད་མའི་འཇུག་ཡུལ་རང་མཚན་ཟེར་ནས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་བསམ་བློ་བཏང་གི་ཡོད་རེད་བ། འོ་ད་དེ་འདྲ་ཁྱོན་ནས་ཡོད་མ་རེད། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིག། རིགས་མིན་པ་རིགས་དེ་ཐ་སྙད་དུ་ཡང་། རིགས་མིན་ཁྱོད་ཀྱི་སྐྱེ་བ་གང་གིས་རྙེད་པར་འགྱུར། འོ་ད་དེའི་གཞུག་གུ་དེ་འཇུག་པ་རང་འགྲེལ་གྱི་ཁ་གསབ་ནས་ཨེ་ནི། ཆོས་རྣམས་མདོ་ཡི་ཚིག་ཆོས་རྣམས་རང་སྟོང་དུ་གསུངས་པ། གཞན་ཆོས་ཕ་གིའི་དོན་གྱི་ངོ་བོ་ཅིག་ཡོད་པ་བྱས། དེ་གཞན་ཞིག་གིས་སྟོང་པ་ཡིན་ན་གཞན་སྟོང་ཆགས་ཀྱི་ཡོད་རེད། ད་དེ་རང་སྟོང་རེད་མ་གཏོགས་ཨེ་ནི་ཆོས་དེ་དང་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བའི་རང་སྟོང་རེད་མ་གཏོགས་ཆོས་བདེན་པ་གཅིག་ཨེ་ནི་གཞན་ཞིག་གིས་སྟོང་པའི་ཆ་ནས་བཤད་ཀྱི་ཡོད་མ་རེད། ད་འོ་དེ་རིགས་པ་བཞི་པོ་དེ་བཞི་པོ་ཅིག་འདི་རེད་ཤག་གནད་ཆེན་པོ། ང་དེ་ཉིན་ལྟར་བསམ་བློ་གཏོང་གི་ཡོད། ད་འོ་ན་ཨ་ནི་མེད་པ་རེད་པས་ཟེར་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ནས་མ་དྲངས་པ་ཡང་མིན། ཇི་ལྟར་དེ་ཡི་གཟུགས་བརྙན་སོ་སོར་རྟོགས་ནས། ཤེས་པ་དེ་ཡི་རྣམ་པ་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། འོ་ད་འདི་གི་ཕྱིན་ཅི་ལོག་གི་བློ་དེ་ཕར་སེལ། ཨ་ནི་ཕ་གི་ཕན་གནོད་འདྲེན་མཁན་བཟང་ངན་གྱི་ཐ་སྙད་དེ་ མིང་བརྡ་བཞག་ཙམ་ཐ་སྙད་དུ་གྲགས་ཙམ་ཅིག་གི་ངོས་ནས་ཡང་འདི་ཡི་འདི་ཕར་བཞག་ཡག་ཡོད་བསྡད་པ་ཅིག་གི། བྱས་ཙང་ད་བདེན་པ་གཉིས་ཟེར་དེ་བཤད་ཀྱི་འདུག་བ། ཁོ་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་ཡོད་མ་རེད། འཕགས་པའི་མཉམ་གཞག་གི་ཡོད་ན་འཕགས་པའི་མཉམ་གཞག་གིས་རྙེད་དགོས་པ་རེད་དེ་ཡོད་མ་རེད། དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། ད་དོན་དམ་བདེན་པ་ཟེར་ལབ་དུས་དཔྱད་ནས་ད་སྣང་ཙམ་དེས་མ་ཟིན་པ་ཕར་དཔྱད་ན་ཁྱོན་ནས་རྙེད་ཡ་མེད་དེ་ངེས་ཅིག་གི། ད་རྣམ་པ་བདུན་དང་རྣམ་པ་ལྔ་དང་དེ་འདྲའི་གི་རིགས་པས་དཔྱད་ཡོང་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། འཕགས་པའི་མཉམ་གཞག་གི་ཕ་གི་ད་ག་སོགས་རེད་ཕ་གི་མཁྱེན་ཡག་གི་མཐར་ཐུག་གི་ཡིན་ལུགས་དེ་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཙམ་ཅིག་འོ་ད་དེ་ཡིན་པ་རེད། འོ་ད་མ་བརྟགས་མ་དཔྱད་པའི་ངང་ནས་ཨ་ནི་ང་ཚོ་ཀུན་རྫོབ་ཐ་སྙད་ཤེས་ཀྱི་དབང་གིས་ཨ་ནི་གང་ལྟར་ཅིག་གི་ཕན་གནོད་ཀྱི་ཆོས་ཅིག་བཞག་རྒྱུ་ཡོད་བསྡད་པ། འོ་ད་བདེན་པ་གཉིས་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཐ་སྙད་ཀྱི་བླང་དོར་དེ་གྱིས་དེ་བྱེད་ཀྱི་ཡོད་དེ་ངས་ཡང་ཨ་འཐས་ཀྱི་འཛིན་པ་དེ་གིས་མ་བསླད་པ། བཟོ་ལྟ་བདེན་པ་གཉིས་ཀྱི་དོན་དག་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡ་ཡ། ད་བྱས་ན་རྒན་ལགས་ང་ཚོ་ཟབ་མོ་སྟོང་པ་ཉིད་ཟེར་དེ་ཅིག་ཏུ་བསམ་བློ་གཏོང་དང་། ངས་ཅིག་བསམ་བློ་བཏང་། ཤེས་སོང་ང་། ད་དོན་གྱི་ཤེས་རབ་སྙིང་པོའི་ཚིག་ཁོ་རང་བསམ་བློ་བཏང་ན། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་། རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཚིག་ད་ག་བསམ་བློ་བཏང་ནས། ད་ཨ་ནི། ད་ངས་ལ་སོ་སོ་བསམ་བློ་བཏང་ནས་ཡག་ག་དེ། ཨ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ད་དེ་དེ་བཞིན་གཤེགས་པ་དེ་རང་ལ་ཚུར་སྦྱར་ཡོང་དུས་ཕུང་མིན་ཕུང་པོ་ལས་གཞན་མིན། ང་རང་གི་ཕུང་པོ་དེ་བདག་མ་རེད། ཕུང་པོ་དེ་ལས་དོན་གཞན་དུ་ཨ་ནི་བདག་ཡོད་མ་རེད། ཕུང་པོ་ལ་བརྟེན་ནས་བདག་བཞག་དགོས་རེད་མ་གཏོགས་ཨ་ནི་མི་དང་དུད་འགྲོ་ཟེར་ཚུལ་ཕུང་པོ་ལ་བརྟེན་ནས་ཨ་ནི་ད་མི་དང་དུད་འགྲོ་ཟེར་རོ། ཨ་ནི་ཕོ་མོ་དང་རྒན་གཞོན་དང་ཟེར་ཚང་མ་ལ་ཕུང་པོ་ལ་བརྟེན་ནས་བཞག་གི་ཡོད་རེད་བ། རེད་དང་ཕུང་པོ་ལ་མ་བརྟེན་པ་བདག་ཅིག་མི་འདུག་བ། རེད་དེ་ཁོ་བདག་དེ་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་ཡར་བཙལ་བ་ཡིན་ན་བདག་ཁྱོན་ནས་རྙེད་ཡ་མི་འདུག་བ། རེད་དང་། ཕུང་མིན་ཕུང་པོ་ལས་གཞན་མིན། ཕུང་པོ་ལ་མ་ལྟོས་པའི་ཨ་ནི་བདག་ཅིག་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ད་ཨ་ནི་བདག་ཅེས་བྱ་བ་ཕུང་ལྡན་མིན། ད་འདུག་སེ་མར་བསམ་བློ་བཏང་ཡོང་དུས་ཨ་ནི་བདག་ཅེས་བྱ་བ་གང་ཞིག་ཡིན། བདག་ཟེར་དེ་ཁྱོན་ནས་རྙེད་ཡ་མི་འདུག་བ། འོ་ད་འདི་ངས་བསམ་བློ་གཏོང་དང་། ཡ་ད་ང་ང་ཟེར་ཡག་གི་བདག་ཟེར་ཡག་དེ་ག་པར་འདུག་བ། ངའི་ལུས་འདི་ནི་རེད་མི་འདུག་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་བདག་འདི་རེད་ཟེར་མཛུབ་གུ་བཙུགས་ཡག་ཁྱོན་ནས་མི་འདུག་བ། ཕུང་མིན། ད་ཕུང་པོ་ལ་ལྟོས་པ་མེད་པའི་སྒོ་ནས་བདག་ཅིག་ཡོང་ཤེས་ཀྱི་མ་རེད། ཡང་ཐ་སྙད་མང་པོ་འཇིག་འགྲོ་གི་ཡོད་རེད། ཨ་ནི་མི་དང་དུད་འགྲོ་ཟེར་དབྱེ་བ་ཕྱེ། སངས་རྒྱས་དང་སེམས་ཅན་ཟེར་དབྱེ་བ་ཕྱེ་དེ་དེ་ཕུང་པོ་ལ་བརྟེན་ནས་བཤད་ཀྱི་འདུག་ག་གཙོ་བོ། འོ་དེ་འདྲ་རེད། ཡ། ད་བྱས་ན། ཅིག་སྒོམ་ཤོག་ཨ། འོ་ཡ། ད་དེ་འདྲ་ཞིག་མར་བསམ་བློ་བཏང་ཡོང་དུས་བདག་ཟེར་ཡ་དེ་ང་ཟེར་ཡ་ཁོ་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་ག་མི་འདུག་ག་ད་མེད་པ་ཡང་མ་རེད་པ། ཕན་གནོད་འགྲིག་གི་ཡོད་རེད་པ་ད། ཟེར་ད་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་གཏན་ནས་མེད་བསྡད་པ་ཞིག་གི་དེ་རེད་ཤག་དེ་ཟེར་ཡ་དེ་ད་ག་སེ་དངོས་པོའི་ཨ་ནི་གནས་སྟངས་དེ་ཕར་འགྲེལ་བཤད་བྱེད་དགོས་མ་རེད། ཁོ་སེམས་ལ་བཟོ་ལྟ་བཟོ་ཡ་དོན་དག་ལ་ངར་འཛིན་པའི་བློ་དེ་ཨ་ནི་ཆགས་སྡང་སྐྱེ་གི་ཡོད་རེད། བྱས་ཙང་ངར་འཛིན་པའི་བློ་དེ་ཨ་ནི་ང་ཟེར་ཡ་ཅིག་གི་མཛུབ་གུ་འཛུགས་ས་ཡོད་བསྡད་པ། ལག་པ་འཆང་ས་ཡོད་བསྡད་པ་ཅིག་གི་ཡོད་པ་གཞི་བཞག་བྱས་བྱས་དེའི་ཐོག་ནས་ཨ་ནི་ཆགས་སྡང་གི་བློ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དང་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡ་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་དེ་འདྲ་རེད། དེ་ག་ཡང་བཏགས་ཟེར་ཡ་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར། འོ་ད་དེ་འདྲ་རེད་ཤག་ད་དེ་ སྟོང་ཉིད་ཀྱི་ལྟ་བ་ངེད་ལ་བག་ཆགས་འཇོག་ཡག་ཅིག་ཁྱུག་ཙམ་སྒོམ་ཡག་དེ་འདྲ་ཞིག་བྱས། ད་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡིན་ད། ད་དེ་ཡང་ཏོག་ཙམ་དྲག་གི་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཡག་ཨ་ནི་ད་ཅིག་གི་ད་ལེགས་བཤད་དཔེ་ཟབ་ཤོས་དེ་ཞི་བ་ལྷས་གསུངས་དེ་རེད། ང་རང་ཚོ་བོད་ལ་ནམ་རྒྱུན་བཀའ་གདམས་གོང་མ་ཚོའི་གསུང་སྟངས་རུ་གོ། རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། རླབས་ཆེན་སྤྱོད་བརྒྱུད་ཟེར་ཅིག་གི། ཨོ། ཁོ་བདག་གཞན་མཉམ་བརྗེ་དང་བློ་སྦྱངས་ནས། རྒྱུ་འབྲས་མན་ངག་བདུན་དེ་འདྲའི་གི་ཐོག་ནས་བློ་སྦྱང་མི་དགོས་པ་བྱས། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨོ་འདི་བསམ་བློ་བཏང་ནས། ཨ་ནི། ད་སྤྱོད་འཇུག་གསུང་ཡ་དེ་རེད། ད་སྤྱོད་འཇུག་གི་ཨ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ཅེས་ང་ཟེར་ནས་རྩིས་པོ་ཞེ་པོ་ཅིག་རང་གཅེས་པར་འཛིན་ནས་ཡོང་དུས་ཙང་ནས་དེའི་ཅིག་མི་མཐུན་ཕྱོགས་ལ་སྐྱེས་ཏེ་ཨ་ནི་ཅིག་ཏོག་ཙམ་བློ་ལ་མ་བདེ་བ་ཡོང་བསྡད་ཡ་ཅིག་དང་། དེའི་གཅེས་དེ་ལ་ཡང་ཕན་འདོགས་མཁན་གྱི་ཅིག་མཐུན་པའི་ཕྱོགས་ལ་སྐྱེས་དེ་ལ་ཨ་ནི་ཅིག་ཆགས་ཞེན་སྐྱེས་བསྡད་ཡ་ཅིག་འོ་དེ་འདྲ་ཡིན་དུས་ད་འདི་བཟོ་ལྟ་བཟོ་དགོས་རེད། བྱས་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དེའི་གཞུག་གུ་དེ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། གང་ལྟར་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཨ་ནི་ཡག་པོ་བསམ་བློ་བཏང་ནས་ཅིག་བློ་ལ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་འཇིག་རྟེན་གྱི་རྒུད་པ་སྣ་ཚོགས་པ་དེ་ཡིན་དུས་རང་གཅེས་འཛིན་གྱི་ཡོང་གི་ཡོད་པ་རེད། ད་ཨ་ནི་གཞན་གཅེས་འཛིན་གྱི་ཨ་ནི་འཕྲལ་དུ་སེམས་ཞི་བདེ་ཡོང་ཡ་ཅིག་དང་། ཨ་ནི་ཕུགས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་ས་ལམ་བགྲོད་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་ཟེར། དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་དབེན་པ་ལྟ་བུར་དུ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས། ཅིག་སངས་རྒྱས་དང་ཨ་ནི་དགྲ་བཅོམ་པ་དང་དེ་འདྲ་ལ་ཡང་ཆོས་ཁ་སོགས་པའི་གི་མཆོད་བརྗོད་མ་མཛད་པ། ད་སྙིང་རྗེ་ལ་ད་མཆོད་བརྗོད་མཛད་ཡ་དེ། འོ་ད་གང་ལྟར་ལེགས་ཚོགས་ཐམས་ཅད་ཀྱི་དེ་གཞི་མ་རུ་དེ་སེམས་པ་བཟང་པོ་དེ་རེད་འདུག་ག། བྱས་ཙང་ང་རང་འཛམ་བུ་གླིང་འདི་སྒང་ལ་ད་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ཨ་ནི་ད་སྤྱོད་འཇུག་ནས་གསུང་ཡ་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་བདེ་བ་མེད་གསུང་ཡ་དེ་རེད། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡ་འདོད་པ་བདེ་སྐྱིད་དང་། མི་འདོད་པ་སྡུག་བསྔལ་བྱས་ནས་ཨ་ནི་དེ་རང་གི་ངང་གིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་དེ། སྡུག་བསྔལ་མང་པོ་ཞིག་ང་རང་ཚོ་མིས་ད་ཆེད་མངགས་ཡང་རྙོག་དྲ་བཟོས་བཞག་པའི་བཟོ་འདྲ་ཆགས་འདུག་ག། ད་དེ་གས་དེ་ཨ་ནི་རང་གཅེས་འཛིན་དེ་གཙོ་བོ་བྱས། གཞན་གཅེས་འཛིན་དེ་ཞེ་དྲག་མེད་པ་བྱས་ནས་ད་དེའི་སྐྱོན་ལྷག་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་ཅིག་གི་ད་མི་དུང་ཕྱུར་70་ཐམ་པ་ཅིག་ཡོད་བསྡད་པ་དེ་གི་དེ་འདོད་པ་བདེ་བ་འདོད་པ་དང་ཨ་ནི་འདོད་པ་བདེ་བ་དང་མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་སོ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 ་བས་དེ་འཆིང་ཐག་རུ་གཅིག་ག་ལ་འཁོར་ཞིག་བསྡད་དེ་ཡ་དེ་རྩ་མཐར་གཏུགས་ཡོང་དུས་རང་གཅེས་འཛིན་དང་རང་གཅེས་འཛིན་དེ་གཙོ་བོ་བྱས། གཞན་གཅེས་འཛིན་དེ་ཤུགས་རུ་ཤ་རང་མ་སླེབས་པ་བྱས་བྱས། ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཁས་མི་ལེན་མཁན་ཞིག་ཡིན་ན་ཡང་གང་ལྟར་ཅིག་གིས་གཞན་ལ་ཕན་བདེ་སྒྲུབ་ཡ་གཞན་གཅེས་པར་འཛིན་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ཨ་ནི་ང་རང་ཚོ་ད་ལྟ་ཁྱེད་རང་ཚོ་ད་ཨུ་རུ་སུ་ལུང་པ་དེ་ཆ་བཞག་ན་དེ་མར་ཁེ་སི་ཛིམ་སྒང་འགྲོ་མཁན་ཡིན་པའི་འགྲོ་མཁན་རེད་སྔ་མོ་རེད་བ། ཨ་ནི་སྤྱི་ཚོགས་རིང་ལུགས་ཟེར་ནས་ཟེར་ཡ་དེ་གང་ལྟར་སྤྱི་ལ་བསམ་བློ་བཏང་ཡ་ཉམ་ཐག་པ་ངལ་རྩོལ་མི་མང་དེའི་ལ་བསམ་བློ་བཏང་ཡ་དེ་གང་ལྟར་གཞན་གཅེས་འཛིན་གྱི་ཤེས་ཀྱི་འདུག་བ། གཞུག་གུ་ཁོ་ཡང་པའི་ད་ཞིབ་ཞིབ་རང་སྤུས་དག་པོ་ཟེར་མཁན་མེད་དེ་ངས་སུ་ཆགས་པ་རེད་མ་གཏོགས་གཞན་གང་ལྟར་སྤྱི་ཚོགས་རིང་ལུགས་ཟེར་དེ་ག་སོགས་རེད། ངལ་རྩོལ་མི་མང་མང་ཆེ་བ་ཨ་ནི་རྒྱ་ནག་ཆ་བཞག་ན་བཟོ་ཞིང་མཉམ་འབྲེལ་ཟེར་ནས་བཟོ་གྲྭ་དང་ཐོག་དེ་བཟོ་ཞིང་མཉམ་འབྲེལ་ཟེར་གྱི་ཡོད་རེད། བཟོ་པ་དང་ཨ་ནི་ ཞིང་པ་གཉིས་ད་ང་ཚོ་མི་འཚོ་ཡག་གི་གཞི་མ་རུ་དེ་རེད་བ། བྱས་ཙང་ད་དེའི་དེ་ལ་ཡ་དཔེ་དམིགས་བསལ་གྱི་ལྟ་རྟོག་བྱས། དེའི་དེ་ལ་གཅེས་པར་འཛིན། དེ་བྱེད་དུས་ཨ་ནི་ཡིན་རྒྱུ་གཞན་གཅེས་འཛིན་གྱི་བསམ་བློ་གཏང་གི་ཡོད་རེད། ད་གཞུག་གུ་ཁོ་ག་ལེ་ག་ལེ་ལ་ཡ་རང་གཅེས་འཛིན་ཨ་ནི་དབང་ཆ་གཅིག་སྡུད་ཀྱི་རང་གཅེས་འཛིན་ཆགས་ཡོང་དུས་ཨ་ནི་དཔེ་མགོ་ལོག་ཞེ་པོ་ཅིག་བཙལ་ཡོང་གི་ཡོད་རེད། སྐྱེས་མ་ད་ངས་ང་ངོ་ཤེས་པའི་ད་དེ་ཞིག་ཡོད། ཞི་བདེའི་གཟེངས་རྟགས་རག་མཁན་ཅིག་གིས། ཁོང་སྤྱི་ཚོགས་རིང་ལུགས་ལ་ཞེ་དྲག་མཉེས་པོ་ཡོད་རེད། ཨ་ནི་ཉི་མ་གཅིག་ད་ང་ངོ་ཤེས་པ་བྱས་ནས་ཚར་མང་པོ་ཐུག་ཡོད་རེད། ཨ་ནི་རྒྱ་ནག་སྤྱི་ཚོགས་རིང་ལུགས་རེད་བ་ཟེར་ནས་ངས་དེ་ལབ་ཡིན། ཨ་ནི་ཁོ་རང་གིས་རྒྱ་ནག་སྐྱོན་བརྗོད་བྱས་པ་རེད། ཨ་ནི་རྒྱ་ནག་སྤྱི་ཚོགས་རིང་ལུགས་ལས་ཀ་བྱེད་མཁན་རེད། དེ་ནི་ཡག་པོ་ཡོད་རེད་ཟེར་ནས་ལབ་པས་ནི་ཁོང་གིས་ལན་དེ། ད་དེ་རིང་ཁ་སང་རྒྱ་ནག་སྤྱི་ཚོགས་རིང་ལུགས་ལ་བསྡད་ཡོད་མ་རེད། མ་རྩའི་རིང་ལུགས་སྡུག་ཤོས་དེ་རེད་ཟེར་ནས་ཁོང་གིས་དེ་བཤད་སོང་། བྱས་ཙང་གང་ལྟར་དབང་ཆ་གཅིག་སྡུད་ཀྱི་རེད་ད། Totalitarian system དེ་བྱས། ཨ་ནི་སྤྱི་ཚོགས་རིང་ལུགས་ཟེར་དེ་ད་lip service ད་ཁ་ནས་འདྲ་ཆགས་པོ་བཤད་བཞག་བཟོ་ཞིག་མ་གཏོགས་དོན་དག་དེ་དབང་ཆ་ཁོ་རའི་སྒང་ལ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་བ་དེ་འདྲ་རེད། ཁོང་གིས་ང་དེ་འདྲ་ལབ་མྱོང་། བྱས་ད་གང་ལྟར་ང་རང་ཚོ་གཞན་ཕན་གྱི་ད་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་སྔ་ད་གསར་བརྗེ་དེ་ཚོ་གྲས་དེ་ཅིག་གཞན་ཕན་གྱི་བསམ་བློ་བཏང་ནས་གཞི་རྩ་དེ་འདྲ་ཅིག་རེད། ད་ཁོ་གཞུག་གུ་ཅིག་སེམས་སྦྱོང་བརྡར་བྱས་ནས་ཨ་ནི་རང་གཅེས་འཛིན་ཉུང་རུ་བཏང་ཡ་དང་གཞན་གཅེས་འཛིན་ཤུགས་ཆེར་བཏང་ཡ་དེ་འདྲ་སེམས་ཀྱི་གཏིང་ནས་དེ་མ་ཡོང་དུས་ཁྲིམས་རྐྱང་རྐྱང་རུ་ཅིག་ཐོག་ནས་ཁོ་ཡོང་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཅིག་རེད། ད་བྱས་ན་ད་ང་ཚོ་དེ་ཅིག་བྱང་ཆུབ་ཀྱི་སེམས་ཏོག་ཁྱུག་ཙམ་བསམ་བཏང་ཡིན་ད། ད་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དེའི་གཞུག་གུ་དེ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དངོས་གནས་ཅིག་གི་གཞན་ཕན་གྱི་བློ་དེ་འདྲ་བྱུང་བ་ཡིན་ན། མི་ཚེ་ད་གའི་ནང་ཆ་བཞག་ནས་ཅིག་གི་སོ་སོ་སེམས་སྐྱིད་པ། ཨ་ནི་སེམས་ཅན་ངོ་ཤེས་མ་ཤེས་ཚང་མ་ལོག་ལ་ཨ་ནི་ཕར་ཅིག་བརྩེ་སེམས་བྱས་བྱས་པ་ཡིན་ན་ཚུར་ལ་ཨ་ནི་དགའ་ཞེན་བྱེད་བསྡད་ཡ། གང་ལྟར་སོ་སོ་སེམས་སྐྱིད་པ། རོགས་སྐྱིད་པ། ཨ་ནི་སེམས་སྐྱིད་པ་ཡོད་པ་ཡིན་དུས་ཙང་ནས་ལུས་པོ་བདེ་བ། ཨོ། ད་གང་ལྟར་བས། སྨན་རྐྱང་རྐྱང་ལ་བརྟེན་མི་དགོས་པར་སེམས་ཞི་བདེ་ལྷོད་ལྷོད་ཅིག་ཡོད་པ་ཡིན་ན་ལུས་དེ་འབྱུང་བ་སྙོམས་བྱས་བདེ་པོ་ཡོང་ཡ་ཅིག་ས་དེ་འདྲ་ཡིན་དུས་གང་ལྟར་བས་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་མཁན་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ཤེས་སོང་ང་། ཨ་ནི་སེམས་ཅན་ཐམས་ཅད་ལ་གཉེན་དུ་བལྟས། ཨ་ནི་སུ་ལ་ཡིན་ནའི་ཕན་བདེ་སྒྲུབ་ཡ་ཅིག་མ་གཏོགས་ཅིག་དེའི་མགོ་སྐོར་བཏང་བསམ་པའི་བཟོ་འདྲ། དེ་ལ་བས་ཐུབ་ཚོད་བཤད་བསམ་པའི་བཟོ་འདྲ་ཅིག་ཡོང་ཡ་སྐོར་ཁྱོན་ནས་ཡོད་མ་རེད། བྱས་ཙང་འོ་འདུག་ཟེར་ན་ད། གཞན་ཕན་བྱང་ཆུབ་ཀྱི་སེམས། འོ་ད་འདི་ཡིན་ད། སྟོང་ཉིད་ཀྱི་ལྟ་བས་རོགས་བྱས་ནས་ཡོང་དུས་གཞན་ཕན་གྱི་སེམས་འདི་རྒྱ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རེད་ད། སྟོང་ཉིད་ཀྱི་ལྟ་བས་གང་ལྟར་སྡུག་བསྔལ་གྱི་རྩ་བ་མ་རིག་པ་ཉོན་མོངས་འདི་ཚོའི་རིགས་དེ་ཡག་པོ་ཅིག་ཕ་གིའི་ངོ་ཆ་འཕྲོད་ཡོང་དུས་ཙང་ནས་ད། གཞན་ཕན་རླབས་ཆེན་པོ་ཅིག་བསམ་བློ་བཏང་ཡ་དེ་ད་གང་ལྟར་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཉིད་དེ་གིས་ཨ་ནི་རང་གཅེས་འཛིན་གྱི་རོགས་རོགས་བྱེད་མཁན་དེ་བདག་འཛིན་དེ་རེད། འོ་ད་དེ་ཕར་ཅིག་བསམ་བློ་བཏང་ནས། ཤེས་རབ་ཀྱི་ཕྱོགས་ནས་དེ་ཕར་བསམ་བློ་བཏང་ནས་ཤུགས་བཅག་ཡ་ཅིག་བྱས། དེ་ནས་ཐབས་ཀྱི་ཆ་ནས་ཨ་ནི་གང་ལྟར་བདེན་འཛིན་སྤོང་རུང་ཡིན་པ་ཅིག་བསམ་བློ་བཏང་ཡོང་དུས་ང་ཚོ་ད་ལྟ་སྡུག་བསྔལ་དེ་ཡི་དེ་སེལ་ཐུབ་ཡ་ཅིག་དང་མེད་པ་ཆགས་ཐུབ་ཡ་ཅིག་གི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཡིན་པ་ཅིག་བསམ་བློ་འཁོར་ཡོང་དུས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་འདུག་ག། ས་ད་ད་གིན་ཡང་ད་སྟོང་ཉིད་བསམ་བློ་ཞིག་བཏང་བསྡད་པ་དེ་གིས་དྲི་མ་ཟེར་ཡ་དེ་ཨ་ནི་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ་ཁོ་རྩ་བ་གཏི་མུག་བདེན་འཛིན་དེ་ཕར་སེལ་ཐུབ་ཡ་ཡིན་པ་ཅིག་ཁོ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཅིག། ཨོ། དེ་ནས་ཨ་ནི་བདེན་འཛིན་གྱིས་བཞག་པའི་བག་ཆགས་ཨ་ནི་ཤེས་བྱའི་སྒྲིབ་པ་ཟེར་མཁན་ཁོ་ཡ་ཨ་ནི་ཁོ་གཉེན་པོ་སྟོབས་ལྡན་ཡོད་པ་ཡིན་དུས་ཙང་ནས་ཁོ་སེལ་ཐུབ་ཡ་ཡིན་པ་ཅིག། དེ་འདྲ་ཡིན་དུས་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ་ཡང་སྒོས་རང་གི་རྒྱུད་ལ། ད་ ད་སངས་རྒྱས་ཀྱི་ཡོན་ཏན་སྟོབས་སོགས་ཀྱི་ཡོན་ཏན་ཐོབ་རུང་ཡིན་པ་ཅིག་དང་། ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཡིན་པ་ཅིག་གི་བློ་ལ་སླེབས་ཡོང་དུས་ཙང་ནས་ཨེ་ནི་འདུན་པ་གཉིས་ལྡན་གྱི་སེམས་ཟེར་ཤུགས་ཆེན་པོ་དེ་སླེབས་ཡོང་གི་འདུག་བ། རེད་དང་། གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པས་ཨེ་ནི་མཚུངས་ལྡན་དུ་ཡོད་བསྡད་པ་ད་དེ་འདྲའི་གི་སེམས་འདིར་ད་ཁྱུག་བསམ་བློ་བཏང་ཤོག་ཨ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཡ་ད་དེ་ཡིན་ད། དེ་འདྲའི་གི་སེམས་བསྐྱེད་དེ་སྙིང་སྟོབས་ཞེ་པོ་ཅིག་སྐྱེ་མཁན་ཅིག་རེད་ཤག་དེ། ཨེ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་དེ་འདྲའི་དེ་མི་ཚེ་གཅིག་གི་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་ཧ་ལས་པའི་སྙིང་སྟོབས་རེད་པ། ཞེ་པོ་ཅིག་རེད་ཤག་ཨེ་ནི་རང་གཅེས་འཛིན་འགུལ་སྐྱོད་རྒྱག་ས་མེད་དེ་རུ་གཅིག་གིས། རང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་གྲོགས་བྱས་ཡོང་དུས་ཙང་ནས་ཉོན་མོངས་དེ་ཚོ་བྲལ་ཏེ་ཨེ་ནི་འགུལ་སྐྱོད་རྒྱག་ས་མེད་དེ་རུ་ཅིག་ཆགས་ཡོང་གི་འདུག་བ། ཚེ་འདི་ཙམ་མི་ཚེ་གཅིག་སྐད་ཆ་མེད་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། འོ་ད་གསུང་ཡ་དེ་རེད། ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། བདག་ལ་དེ་དག་གདེང་མེད་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་དེ་འདྲའི་གི་སྙིང་སྟོབས། ཨེ་ནི་ལྷག་བསམ་ཧ་ལས་པ་ཅིག་རེད་པ། སོང་ད་དེ་བྱང་ཆུབ་ཀྱི་སེམས་ཁྱུག་ཙམ་སྒོམ་ཤོག་ཨ། འོ་ཡ། ད་དེ་ད་རེས་ལྷ་བབས་དུས་ཆེན་བྱས་ནས་ཨེ་ནི་བཅོམ་ལྡན་འདས་ད་མི་འཛམ་བུ་གླིང་ནས་མར་ཕེབས་པའི་ལྷ་ཡུལ་ལ་ཕེབས། དེ་ནས་མར་འཛམ་བུ་གླིང་ཕེབས་པའི་སྐད་ཆ་ཞིག་རེད། ད་བཅོམ་ལྡན་འདས་པའི་ལྷ་ཡུལ་ནས་མི་ཡུལ་ལ་མར་ཕེབས་ཡ་དེ་ཆེད་དུ་བྱ་བའི་གདུལ་བྱ་དེ་འཛམ་བུ་གླིང་པ་མི་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱི་ཆེད་དུ་བྱ་བའི་གདུལ་བྱ་སོགས་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལོ་2000་གོང་ལ་ཡ་བཅོམ་ལྡན་འདས་ཀྱིས་ད་འཛམ་བུ་གླིང་འདིའི་སྒང་གི་མི་ལ་ཡ་པའི་ད་ཅིག་སྣོད། བཅོམ་ལྡན་འདས་ཁོ་རང་གི་ཆོས་གསུང་སའི་སྣོད་ལ་གཟིགས་ནས་ཨེ་ནི་འཛམ་བུ་གླིང་ལ་མར་ཕེབས་པ་རེད། བྱས་ཙང་ད་བཅོམ་ལྡན་འདས་འཛམ་བུ་གླིང་འདིའི་སྒང་ལ་མར་ཨེ་ནི་ཕེབས་ནས་དགོས་པ་དེ་ད་ཆོས་ཕུང་84000་ཟེར་ནས་གསུངས་བཞག་པ་དེ་རེད། ཚུར་ད་ཚུར་སྡོམ་ཡོང་དུས་ཙམ་ནས་འཁོར་ལོ་དང་པོ། འཁོར་ལོ་བར་པ། འཁོར་ལོ་གསུམ་པ་ཟེར་ནས། ད་འཁོར་ལོ་ཐ་མའམ་འཁོར་ལོ་གསུམ་པ་ཟེར་ནས་ལབ་བསྡད་ཡ་ད་དེ་དེ་གང་ལྟར་བཅོམ་ལྡན་འདས་འཛམ་བུ་གླིང་ལ་མར་ཕེབས་པའི་དགོས་དོན་རུ་ཁོ་ད་དེ་དེ་རེད། མི་ལ་བླང་དོར་གྱི་གནས་སྟོན་ནས། དེ་ང་ཚོ་སློབ་གྲྭ་བའི་འགྲིམ་པ་ནང་བཞིན་རེད་འདུག་ག་འཁོར་ལོ་དང་པོའི་རྨང་གཞི་ཅིག་གསུངས། དེ་ནས་འཁོར་ལོ་བར་པ་དེ་གིས་དེ་ལས་ཕར་ཏོག་ཟབ་ཏུ་ཕྱིན། ཨ་ནི་འཁོར་ལོ་ཐ་མ་དེ་གིས་ཡང་ཅིག་ཞིབ་ཚགས་པོ་བྱས་ནས་ཨ་ནི་གཙོ་བོ་ཡུལ་ཅན་ཨ་ནི་སེམས་གཏིང་གི་ངོས་ནས་ཨ་ནི་དྲི་མ་གློ་བུར་བ་ཡིན་པ་དང་དེ་ཚོའི་གྲས་དེ་ཅིག་གྲུབ་ཡོང་དུས་གཞན་དང་མི་འདྲ་བ་ཞིག་རེད་ཤག་འོ་ཡ། ད་དེ་སངས་རྒྱས་བཅོམ་ལྡན་འདས་རྗེས་དྲན་བྱེད་ཡ་ད་རྒྱུ་མཚན་ལྡན་པའི་ཐོག་ནས་རྗེས་དྲན་བྱེད་སྟངས་འདི་རེད། ཤེས་སོང་ང་། ཡ། ད་ག་རེ་ཤེས་སོང་། དྲི་བ་དྲིས་ལན། ཨོ། ད་དུས་རྒྱུན་དུ་ཨེ་ནི་ཁྱེད་རང་ཚང་མ་ལོ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་གཏོང་ཡ་ཅིག་དང་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐོར་ལ་ག་ཚོད་ཐུབ་ཐུབ་ཅིག་ཕར་བསམ་བློ་གཏོང་ཡ་ཅིག་ཉིན་རེ་བཞིན་དུ་ཆག་མེད་བྱས་ནས་བསམ་བློ་གཏོང་ཡ་ཅིག་ང་ཚོ་ནམ་རྒྱུན་སྔགས་ཀྱི་ཆོ་ག་འདྲ་འདོན། དེ་སྔགས་ག་ཚོད་རེད། བགྲང་བྱས་བྱེད་ཀྱི་ཡོད་རེད་དེ། ད་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉིན་རེ་བཞིན་དུ་ཡ་ཅིག་བསམ་བློ་བཏང་བྱས་བྱས་སོང་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཡ་ད་བྱས་ན་དྲི་བ་ཡིན་ད། དྲི་བ་དྲིས་ལན། No question. Holiness, thank you very much. Today, our first question is from the Central Buddhist Temple of Kalmykia. It will be asked by a businessman, Valery Kutushov. Ваше Святейшество, доброе утро, Мендут. Мой вопрос связан с моей работой. Я животновод, и, изучая буддизм, я стал глубже понимать причинно-следственную связь всех действий. Буддизм помогает мне в моем внутреннем развитии. Однако моя работа связана с забоем скота, переработкой мяса. И я хотел бы найти середину. Как мне ее найти? Как остаться верным изучению буддизма, при этом не лицемерить и при этом кормить семью? Спасибо большое. ཨོ་ཡ། ད་ཁྱེད་ཚོ་ཕལ་ཆེར་སོག་རིགས་གཙོས་ད་མང་ཆེ་ཁ་སོག་ད་སེམས་ཅན་ལ་བརྟེན་བསྡད་པ་ཅིག་རེད་པ་ད། ད་ཨ་ནི་ང་ཚོ་བོད་ཆ་བཞག་ནས་ད་བོད་དེ་བྱང་ཐང་དེ་ནས་མར་ད་སྔོ་ཚོད་སྔོ་ཡི་རིགས་དེ་ཡོད་མ་རེད་པ་ད། ད་རྩམ་པ་ཡོད་རེད་མ་གཏོགས་ད་གང་ལྟར་འདི་ཡི་འདི་ཡང་ས་ཁུལ་འདི་ཡི་འདི་ཁོར་དངོས་ཡོད་གནས་ཚུལ་ལ་ཡ་ད་གང་ལྟར་ཅིག་དམར་ཟས་སྤངས་ནས་དཀར་ཟས་རྐྱང་རྐྱང་བསྟེན་དགོས་བྱུང་ན་དངོས་ཡོད་གནས་ཚུལ་ཁོ་རང་ཕལ་ཆེར་ཡོང་ཐུབ་ཡ་མེད་པའི་བཟོ་འདྲ་ཞིག་ས་དེ་འདྲ་ཡིན་དུས་ཡུལ་སྤྱིའི་ནང་ལ་ད་གང་ལྟར་ཅིག་ཤ་འཚོང་མཁན་ཡོང་གི་རེད་ལ། ཤ་ཚོང་རྒྱག་མཁན་ཡོང་གི་རེད། ད་དེ་ཁོ་སྤྱི་ཡོངས་ཀྱི་སྤྱི་ཚོགས་ཁོ་ར་དེ་འདྲ་ཞིག་གང་ལྟར་འགྲོ་རྒྱུ་རེད་མ་གཏོགས་བྱས་ས་གང་མི་འདུག་ག། ད་སོ་སོ་སྒེར་ལ་ཆ་བཞག་ན་ཨ་ནི་ཤ་ད་ནམ་རྒྱུན་འདི་རེད། ཅིག་ཁྲོམ་ལ་ཡ་ཤ་ཡོད་བསྡད་པ་ཡིན་པ་ཡིན་ན། ད་དཔེར་ན་ད་རིང་ཁ་སང་ཆ་བཞག་ན་ཅིག་གི་ཚོང་འབྲེལ་བྱས་ནས་ཤ་བྲིན་ཡོང་བསྡད་ཀྱི་ཡོད་རེད། ཅིག་གི་དེ་འདྲས་ཀྱི་སོ་སོ་རང་གི་ཆེད་དུ་དམིགས་ནས་གསོ་བྱས་པ་མིན་པ། ཁོ་ར་ད་ག་སོག་རེད་བོད་ཀྱི་ཨ་ནི་ཁྲོམ་ལ་ཡ་ཡོད་བསྡད་པ་ཅིག་གི་ད་དེ་ང་ཚོ་ནམ་རྒྱུན་དམིགས་ཤ་ཟེར་གྱི་ཡོད་རེད། སོ་སོ་རང་གི་སེམས་ཅན་བྱེ་བྲག་པ་ཅིག་ལ་ད་དེ་ཨ་ནི་བསད་རོགས་བྱེད། ང་དགོས་ཡོད་ཟེར་དེ་བྱས་ན་དམིགས་ཤ་ཆགས་པ་རེད། དེ་མེད་པ་བྱས། ད་སོ་སོའི་ངོས་ནས་ཆེད་དུ་གཉེར་ནས་ང་འདི་སེམས་ཅན་འདིའི་ཤ་དགོས་ཡོད་ཟེར་ལབ་ན་དེའི་ཆེད་དུ་དམིགས་ནས་བསད་པ་ཡིན་ན་ད་ཨ་ནི་ག་ད་དམིགས་ཤ་ཟེར་ཆགས་པ་རེད། སྡིག་པ་ལྗིད་པོ་རེད། ད་དམིགས་ཤ་མེད་པ་བྱས། ད་སྤྱི་ཡོངས་ཀྱི་ཁྲོམ་ར་ལ་ཡ་འཛམ་བུ་གླིང་གི་མི་ཚང་མ་ལོ་ཤ་སྤངས་ནས་སྔོ་ཟས་བསྟེན་ཐུབ་ཡ་དེ་ཁག་པོ་ཆགས་རེད་པ། ད་ས་དེ་འདྲ་ཡིན་དུས་ད་ག་ད་ཁྲོམ་ར་ལ་ཡ་དམར་ཟས་ཡོང་གི་རེད་པ། ད་དེ་ནས་ཨ་ནི་སོ་སོ་ཏོག་ཏོག་ཟས། ད་དམར་ཟས་ཀྱི་ཡང་ཚོང་རང་བརྒྱབ་ནས་སེམས་ཅན་ག་སོག་རེད་བོད་ཀྱི་བཤས་ར་ལ་ཡ་སེམས་ཅན་ཕབ་ཡག་གི་དེ་འདྲའི་གི་ཚོང་རྒྱག་ཡ་སོགས་བྱས་པ་ཡིན་ན་དེ་ཏོག་ཙམ་ག་ཚོད་ཐུབ་ཐུབ་ཀྱི་བྱེད་མི་དགོས་བྱུང་ན་ཡག་གི་རེད་ག། ཁོ་རང་ཤ་ཚོང་རྒྱག་མཁན་ཡིན་ས། ཨོ། བྱས་ཙང་ག་ཚོད་ཐུབ་ཐུབ་ཀྱི་དེ་སེམས་ཅན་ད་གསོད་ཡག་གི་དོན་དག་ལ་ཨ་ནི་སེམས་ཅན་བཙོངས་ནས་དེ་འདྲ་བྱས་པ་ཡིན་ན་ཏོག་ཙམ་ཡག་པོ་ཡོད་མ་རེད། ཨ་ནི་ཆེད་མངགས་པའི་སེམས་ཅན་ཡང་གསོ་སྐྱོང་བྱས་ནས་བྱས་པ་ཡིན་ན་དེ་རིང་ཁ་སང་ཁོར་ཡུག་གི་ཐོག་ལ་ཡིན་ནའི་དཔེར་ན་ཨ་མི་རི་ཀ་དང་ཕྱི་རྒྱལ་དུ་བ་beef farms བྱས་ནས་ཨ་ནི་སེམས་ཅན་ག་ཚོད་ཨ་ནི་བ་ལང་པའི་སྟོང་ཕྲག་མང་པོ་འདུག་གསོ་ཡག་ཅིག་གི་དེ་ཁོར་ཡུག་ཐོག་ལ་ཡིན་ནའི་ཁོ་གནོད་འཚེ་ཆེན་པོ་འདུག་ལ། དཔེ་ད་དམིགས་ཤ་ཞེ་པོ་ཆགས་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་ཐུབ་ན་ཡག་པོ་རེད། ཨ་ནི་རང་ངོས་ནས་ཤ་ཚོང་རྒྱག་ཡག་དེ་ག་ཚོད་ཐུབ་ཐུབ་ཀྱི་ད་ཉུང་རུ་བཏང་ན་རེད་ད། ཨ་ནི་ཡག་པོ་རེད། གཞན་ཡང་དཔེ་ག་སོག་དཔེ་སྣང་མེད་རང་ལ་མ་བཞག་པ་བྱས། ད་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་དམར་ཟས་སྤོང་ཡག་དང་ཨ་ནི་ཤ་ཚོང་རྒྱག་ཡག་དེ་ཉུང་རུ་བཏང་ཐུབ་པ་བྱུང་ན་དེ་ཡག་གི་རེད། ཤེས་སོང་ཨ། དེ་རིང་ཁ་སང་བོད་དང་སོག་པོ་དུ་བ་ཆ་བཞག་ན་ཅིག་སྔོ་ཚོད་ཀྱི་རིགས་འདི་ད་གང་ལྟར་ཕར་རྒྱ་ནག་ནས་དབོར་ཡག་ད་ཅིག་ར་སི་ཡ་དུ་བ་ནས་ཡོང་ཡག་བྱས་ནས་ཁོ་གང་ལྟར་ཅིག་ག་སོག་རེད་བོད་ཀྱི་ཚལ་གྱི་རིགས་འདི་ ད་དེང་སང་མང་རུ་འགྲོ་གི་ཡོད་རེད་བ། ས་ད་འདི་གཙོ་བོ་རུ་བྱས། ཨ་ནི་ཤ་ཟ་གཙོ་བོ་རུ་མ་བྱེད་པ་བྱས། སྔས་མ་ད་ངས་གཞུང་ཞབས་ཅིག་ཡོད་ལིའུ་ཤ། ཨ་ནི་ང་ཚོ་རྒྱ་ནག་ལ་ཕྱིན་པའི་སྐབས་དུས་ལ་ཨ་ནི་རྒྱ་ནག་ལྟ་སྐོར་ཕྱིན་ནས་ཨ་ནི་སོག་ཡུལ་ལ་ཕྱིན་པ་རེད། ཨ་ནི་སོག་ཡུལ་ལྟ་སྐོར་ཕྱིན་ནས་འོ་ད་ཞོགས་ཇ་ལ་ཡི་ཤ། ཉིན་གུང་ལ་ཡི་ཤ། དགོང་དག་ཡི་ཤ་བྱས་ནས་ག་ཚོད་སོང་ནས་ཤ་ཤས་རྦད་དེ་ཞེ་མོ་བརྒྱབ་ནས་དེ་འདྲ་བྱས་སོང་ཟེར་དེ་འདྲ་ཟེར་གྱི་ཡོད། ད་ཏོག་ཙམ་ཏོག་ཙམ་ཟས་རེད་ད། ཅིག་པའི་ཤ་ལ་ཞེ་པོ་ཅིག་དེ་འདོད་རྔམ་བྱས། ཨ་ནི་ཤ་ཚོང་རྒྱག་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་ཉུང་ཙམ་བྱེད་ཐུབ་ན། ཨ་ནི་སྤྱིར་ཨ་ནི་ཝེ་ཇི་ཊེ་རི་ཡན་དཀར་ཟས་ཀྱི་རིགས་དེ་ཡར་ཏོག་ཙམ་ཡར་རྒྱས་གཏོང་ཡག་ང་ཚོ་བོད་ལ་ཆ་བཞག་ན་རྩམ་པ་དེ་ཡག་པོ་ཞེ་པོ་ཅིག་རེད་ད། རྩམ་པ། རྩམ་པ་དེ་ཨ་ནི་ད་ཁོ་གང་ལྟར་བཅུད་ཡོད་བསྡད་པ། ཨ་ནི་ཁོ་ཟླུམ་ཡོད་བསྡད་པོ། ཁོ་རྩམ་ཁུག་ཞིག་གིས་ཨ་ནི་ཇ་བྱུང་ན་རབ་རེད། ཨ་ནི་གལ་སྲིད་ཇ་མ་བྱུང་ནའི་ཆུ་ཕག་ཟས་ནས་འགྲོ་ཡ་ཡོད་བསྡད་པ། ཁོ་འཁྱིལ་བདེ་པོ། དཔེ་ཡག་པོ་རེད་ཤག་རྩམ་པ་དེ། ཨ་ནི། བྱས་ཙང་འབྲུ་རྩམ། ཨ་ནི་ད་འུ་ཐུག་དུས་གྲོ་རྩམ་རེད། ཨ་ནི་བྱུང་ན་ད་ག་ཚོད་དེ་ནས་རྩམ་དེ་དངོས་གནས་ཁོ་གཞན་དང་མི་འདྲ་ཅིག་གི་དེ་བྲོ་བ་ཞིག་འདུག་ག་བཅུད་ཡོད་བསྡད་པ་ཅིག་རེད་འདུག་ག་བྱས་ཙང་འོ་དེ་འདྲས་ཀྱི་ཡང་ཞིང་ལས་ཏོག་ཙམ་ཤུགས་ཆེ། འབྲུ་བཏབ་ཡ་ཏོག་ཙམ་ཤུགས་ཆེ་རུ་བཏང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ག་ཚོད་རེད་ཡང་། ཅིག་དཀར་ཟས་ཏོག་ཙམ་ཡང་ཅིག་མང་རུ་གཏོང་ཐུབ་ཡ་དེ་འདྲ་ལ་དོ་སྣང་ཆེ་ཙམ་བྱས་བྱུང་ན་ཨ་འདི་ཡག་པོ་རེད། ཤེས་སོང་། ང་ཚོ་རྒྱ་གར་ནང་ལ་ཡ་ཨ་ནི་རྒྱ་གར་ནང་ལ་ཡ་ང་ཚོ་གདན་ས་ཁག་ད་ཕལ་ཆེར་ཨ་ནི། གདན་ས་སྤྱི་ག་ཚོད་ད་སྤྱི་པའི་ཨ་ནི་ཐབ་ཚང་ནང་ལ་ཡ་ཨ་ནི་དཀར་ཟས་མ་གཏོགས་དམར་ཟས་ཁྱོན་ནས་ཡོད་མ་རེད། དེ་ང་ཚོ་འགྱུར་བ་བཏང་པ་རེད། ཨ་ནི་ད་སློབ་གྲྭ་འདི་འདྲ་ལ་ཕལ་ཆེར་ད་སྤྱི་པའི་ཐབ་ཚང་ནང་ལ་ཨ་ནི་དཀར་ཟས་མ་གཏོགས་དམར་ཟས་ཕལ་ཆེར་མེད་བསྡད་པ་ཅིག་གིས་ང་ཚོ་འདི་འདྲ་ག་ཚོད་ད་ལག་ལེན་བཀལ་གྱི་ཡོད་རེད། ས་ད་ནང་པ་གཤའ་མ་ཞིག་བྱེད་པ་ཨ་ནི་ཁྱིམ་ཚང་སྐྱོང་ཐུབ་པའི་ད་ད་ག་རེད། ཁོ་རང་གང་ལྟར་འཇིག་རྟེན་ཀུན་ཏུ་མཐུན་པ་ཅིག་གིས་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་སེམས་ཅན་གསོད་ཡ་ད་ཅིག་གི་དེ་འདྲས་བྱེད་མི་དགོས་ཅིག་གི་ཐོག་ནས་ཨ་ནི་ད་སོ་སོ་ཁྱིམ་ཚང་ག་ཚོད་རེད་པ་ད་འཚོ་སྐྱོང་བྱེད་ཡ། ད་འབྲོག་པ་ཅིག་ཨ་ནི་ད་སེམས་ཅན་ལ་བརྟེན་ནས་ཨ་ནི་མ་གཏོགས་ཐབས་གཞན་དུ་མེད་པ་ཞིག་ན་ད་གནས་སྐབས་ཅིག་ཁོ་ཁག་པོ་རེད། དེ་ཚོའི་གྲས་ཁག་པོ་རེད། གང་ལྟར་དངོས་ཡོད་གནས་ཚུལ་བསྟུན་པ་ཅིག་འགྲོ་རྒྱུ་རེད་པ། དེ་སྔ་བོད་ལ་ཡ་ད་དངོས་གནས་དྲང་གནས་ཀྱི་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད་དེ། ཡིན་ནའི་ང་ཚོ་བོད་གང་ལྟར་བྱང་རྒྱུད་ཀྱི་ཨ་ནི་འབྲོག་པ་འདི་ཚང་མ་ལོ་ཨ་ནི་དཀར་ཟས་བསྟེན་མཁན་ཅིག་བཟོ་གནང་ཐུབ་མི་འདུག་བྱས་ཙང་ཁོ་དངོས་ཡོད་གནས་ཚུལ་རེད་པ། ད་མིའི་སྤྱི་ཚོགས་ཅིག་རེད་པ། ད་བྱས་ཙང་ག་ཡང་ཁོ་ཅིག་ལྟ་གྲུབ་ཀྱི་ཐོག་ནས་ཅིག་བསམ་བློ་ཞིག་བཏང་པ་ཡིན་ནའི་ལག་ལེན་ངོ་མ་སྐྱེལ་དུས་ཙམ་ནས་ད་ཡང་ཁོ་ཏག་ཏག་རང་མ་རན་པ་ཅིག་བྱུང་ན་ད་འདུག་སེ་འགྲོ་རྒྱུ་རེད། ད་ག་རེ་ཡ། དཔེར་ན་སོག་པོ་ཚོ་ད་འབྲོག་པ་ཚོའི་གྲས་ནི་ཤ་སྤང་དགོས་ཟེར་ན་ཞེ་དྲག་ཁག་པོ་རེད། ཞེ་དྲག་ཁག་པོ་རེད། དེ་དངོས་ཡོད་གནས་ཚུལ་རེད་པ། ཡ། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་རྣམ་གསུམ་དག་པའི་ཤ་ཟས་ཅིག་དེ་རང་གི་ཆེད་དུ་དམིགས་ནས་བསད་པ་མིན་པ་ཅིག་གིས་སྤྱིར་བཏང་ད་དེ་བ་ཤ་ཉོ་སར་བྱུང་ན་ཨ་ནི་ཤ་ཉོས་བྱས་ཟ་དེ་དབྱེ་བ་ཕྱེ་གི་འདུག་ག་སྤྱིར་དམར་ཟས་སྤང་ཐུབ་ན་རབ་བྱས། དམར་ཟས་སྤང་མ་ཐུབ་ན་ཡང་རྣམ་གསུམ་དག་པའི་ཤ་ཟས་ཅིག་གིས་ད་གསུངས་ཡོང་གི་ཡོད་རེད་པ། འོ་དེ་འདྲ་རེད་ཤག Your Holiness, yes, our second question is by Yelena Alyoshina from the Moscow Rangjung Yeshe Buddhist Center. Ваше Святейшество, в последние годы, особенно в 2020-м, мы наблюдаем процесс трансформации передачи буддийского учения, где из живой передачи от учителя ученику это становится синтетическим общением через интернет. И даже не всегда в онлайн-режиме, бывает и в записи. Есть ощущение, что теряется благословение в какой-то степени, и сама передача перестает быть живой. В этом году в связи с эпидемией это может казаться вынужденной мерой, но, похоже, вскоре это станет нормой. Что Ваше Святейшество думает о перспективе и пользе такого вида коммуникации? Спасибо. Thank you so much. ནམ་རྒྱུན་ང་རང་ཚོ་ཅིག་བཤད་རྒྱུན་ཟེར་རོ། ལུང་རྒྱུན་ཟེར་རོ། དེ་འདྲའི་ཡང་ཅིག་བླ་མ་ཅིག་གི་དྲུང་ནས་མར་ཞུ་ཡ་རུ་ཅིག་གི་ཨོ་དེ་འདྲ་ཅིག་གི་ད་ཕྱག་ལེན་དོ་དམ་པར་བརྩི་དགོས་བྱུང་མི་འགྲོ། ཞེས་བཅོམ་ལྡན་འདས་ཀྱིས་དང་པོ་གསུངས་པའི་ཁ་ཐུག་ལ་ལུང་ཡིན་ཟེར་ནས་ཅིག་གསུངས། འདི་ཁྲིད་ཡིན་ཟེར་གསུངས་བཞག་པ་བཅོམ་ལྡན་འདས་ཁོ་རང་གིས་གནང་མེད་པ། རེད་བ། ཟེར་ད། ཨ་ནི་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་ཡོད་བསྡད་པ་དེ་ཡི་དེ་ཚང་མ་ལོག་ལ་ཡ་ཁྲིད་རྒྱུན་དང་དེ་འདྲ་གང་མེད་པ། ད་ལུང་རྒྱུན་ཅིག་ཡོད་རེད་བ། ད་དེ་གནད་འགག་གི་མཐོང་མི་འདུག་ད་གང་ལྟར་ཅིག་ཁྲིད་རྒྱུན་ལུང་རྒྱུན་དེ་འདྲ་ཡོད་ན་ཡང་ཡག་པོ་ཞེ་དྲག་རེད། ཁོ་མེད་ན་ཡང་ད་གང་ལྟར་ང་རང་ཚོ་དཔེ་ཆ་དེ་ཚོ་བྲིས་བལྟས་ཨ་ནི་བསམ་བློ་བཏང་། དོན་དག་དེ་ཡི་ད་བསམ་བློ་བཏང་ནས་ཕྱིན་ན་མཐའ་གཅིག་ཏུ་ཅིག་བཤད་ལུང་དང་ཅིག་ཁྲིད་རྒྱུན་དེ་འདྲའི་མེད་ན་ཡང་དེ་ཁྱད་གང་ཡོད་མ་རེད་ཅེས་སོང་། ང་ཚོ་པོ་ཏི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞེས་པ་དེ་ཚང་མ་ལོག་ཁྲིད་རྒྱུན་མེད་པ། ད་ལུང་རྒྱུན་ཅིག་རེད་བ། དེ་གནད་འགག་ཆེ་གི་མཐོང་མི་འདུག་ད་དོན་དག་བསམ་བློ་བཏང་དེ་རེད་ཅེས་སོང་། ཁོ་རང་གི་དྲི་བ་དེ་རེད། ཁོ་རང་གི་དྲི་བ་དེ་དྲ་རྒྱའི་བརྒྱུད་ནས་བཤད་ཁྲིད་དང་ལུང་གནང་ཡ་དེ་ལ་དགེ་སྐྱོན་ག་རེ་ཡོད་ན་ཟེར། ད་དེ་ད་གང་ལྟར་དགེ་མ་གཏོགས་བཤད་ཡ་དེ་ནི་མིན། སངས་རྒྱས་ཀྱི་གསུང་ཨ་ནི་ཀླུ་སྒྲུབ་ལ་སོགས་པ་པཎ་གྲུབ་17་གྱི་གསུང་དེ་ཚོ་གྲས་དེ་བཤད་དུས་ཙ་ནས་ཨ་ནི་ལུང་རྒྱུན་ཡོད་མེད་དང་ཁྲིད་རྒྱུན་ཡོད་མེད་དེ་འདྲའི་སྐད་ཆ་བཤད་མཁན་ཡོད་མ་རེད། གང་ལྟར་ཨ་ནི་ཁོ་ག་ཚོད་རེད། ཅིག་དྲ་རྒྱའི་ཐོག་ནས་དེ་ཚོའི་གྲས་ཉན། ཨ་ནི་བསམ་བློ་བཏང་དེ་ཕྱིན་པ་ཡིན་ན་བྱིན་རླབས་གཅིག་པ་ཡོང་གི་རེད། ཁྱད་ཁྱོན་ནས་ཡོད་མ་རེད་ཅེས་སོང་། ད་དོན་དག་དེ་གལ་ཆེ་གི་རེད་མ་གཏོགས་ཨ་ནི་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ནས། ད་རྟོན་པ་བཞི་བཤད་དུས་ཙ་ནས་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ནས། ད་འོ་འདུག་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དོན་དག་དེ་གོ་བརྡ་འཕྲོད་པ་ཞིག་བྱས། ཨ་ནི་དེའི་དོན་དག་དེ་ལག་ལེན་བཀལ་ནས་ཕྱིན་པ་ཡིན་ན་ཨ་ནི་དེ་ལུང་རྒྱུན་ཡོད་མེད་དང་ཁྲིད་རྒྱུན་ཡོད་མེད་ཨ་ནི་དྲ་རྒྱའི་ཐོག་ནས་ཐོབ་པ་མ་གཏོགས་བླ་མ་ཞིག་གི་རྩ་ནས་ཐོབ་པ་བྱུང་མ་སོང་ཟེར་ནས་དེ་རྙོག་དྲ་བཤད་མཁན་མི་འདུག་ག་སྐྱོན་མི་འདུག་འོ་ཡ། Your Holiness, thank you very much. Our third question was sent to us by the Moscow Dzogchen community. I will read it for you. We, students of Namkhai Norbu Rinpoche, are left without a teacher who united us. After his demise, we found ourselves in a situation when the teacher didn't appoint his successor. He was probably thinking that his disciples could be independent and develop transmissions and knowledge of Dzogchen on basis of acquired knowledge and personal practice. But now it looks like we, his students, are left without a driving force, without an energy of the teacher, and we are not as active as before. Could you please advise us what to do to preserve and increase the activities of our Sangha without our teacher being with us? ད་སྙིང་རྗེ་ནམ་མཁའ་ནོར་བུ་ངས་ངོ་ཤེས་པ་ཡག་པོ་ཞིག་ཡིན། ད་ཁོང་གང་ལྟར་རྗེས་འཇུག་ཨ་ནི་ད་ཁོང་ཡོད་མ་རེད་དེ། ཁོང་གི་རྗེས་འཇུག་ད་ཡོད་པ་ཚོས་ད་ཁོང་གི་བསླབ་བྱ་ག་འདྲ་བརྒྱབ་པ། ད་དེ་ཁོང་གི་བཤད་ཡ་དེ་ཡི་དེ་རྩ་བ་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཚོའི་ཐོག་ནས་གསུང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ནི་དེ་སོ་སོས་ཆོས་འབྲེལ་དངོས་སུ་ཐོབ་པའི་བླ་མ་དེ་མེད་ན་ཡང་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བཞག་པ་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གི་དཔེ་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞག་པ་དེ་ཡི་དེ་ཨ་ད་ཡོད་པ་རེད་བ། ད་དེ་ཡི་དེ་ང་ཚོ་སློབ་སྦྱོང་བྱས། ཨ་ནི་རང་གི་བླ་མ་དེ་སྒོམ། ཨ་ནི་བླ་མ་དངོས་སུ་ད་མཇལ་ཡ་ཡོད་མ་རེད་དེ། ཡིན་ནའི་ད་བླ་མས་གསུང་ཡ་དེ་བཅོམ་ལྡན་འདས་ནས་མར་གསུངས་ཅིག་གི་གང་ལྟར་ང་ཚོ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞེས་པ་དེ་ཡིན་དེ་རང་གི་དོན་དག་གསུང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨ་ནི་དེ་གང་ལྟར་ད་བླ་མ་དངོས་སུ་བཞུགས་ཡོད་པ་དང་བླ་མ་ཞལ་མཇལ་ནས་ཅིག་ག་སོགས་རུ་ཕ་གི་བྱིན་རླབས་ཞུ་ཡ་མེད་ན་ཡང་དོན་དག་དེ་ཡིན་ནི་ཁོ་སོ་སོ་ལག་ལེན་བཀལ་ནས་ཕྱིན་པ་ཡིན་ན་འདི་མ་འགྲིག་པ་ག་གེ་ཡོད་མ་རེད། ཤེས་སོང་ང་། དཔེར་ན་ང་ཚོ་ཆ་བཞག་ན་མགོན་པོ་ཀླུ་སྒྲུབ་མཇལ་ཡོད་མ་རེད། ཟླ་བ་གྲགས་པ་མཇལ་ཡོད་མ་རེད། རེད་དེ་ཡིན་ནའི་ཀླུ་སྒྲུབ་ཀྱི་གསུང་འདི་ཡིན་ནི་ང་ཚོ་ལྟ་གི་ཡོད་རེད་བ། ཨ་ནི་ཟླ་བ་གྲགས་པའི་གསུང་ཚོ་ལྟ་གི་ཡོད་རེད་བ། ཨ་ནི་བོད་ལ་ཆ་བཞག་ན་ས་དགེ་བཀའ་རྙིང་སྔོན་གྱི་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ད་སྐུ་དངོས་བཞུགས་ཡོད་མ་རེད་དེ། ཡིན་ནའི་འདི་ཡི་འདི་གི་ད་ལྟ་སྒོམ་སྤྱོད་གསུམ་གྱི་གཞུང་འདི་འདྲས་ད་ཡོད་བསྡད་པ་ཅིག་གིས་ང་ཚོ་འདི་ལྟ་གི་ཡོད་རེད་བ། བྱས་ཙང་སྐྱོན་གང་མི་འདུག་ག་ཨ་ནི་དེ་ནམ་མཁའ་ནོར་བུའི་སློབ་མ་ཚོས་འདུག་བསམ་བློ་གཏོང་ཤེས་སོང་ང་། ད་next. Yes, thank you very much, Your Holiness. The next question is from the Association of Buddhist Communities, Arya Sangha. It will be asked by Irina Machitsky, chairperson of the Board of Trustees. ག་རེ་ཟ། Good morning, Your Holiness. Я представляю Ассоциацию буддийских общин Арья Сангха. В начале декабря мы проводим первый в России общебуддийский онлайн-монлам. Буддисты разных традиций соберутся вместе. Многие из них присутствуют сейчас на вашем учении. Мой вопрос: в каком направлении российские буддисты могли бы объединить свои усилия, чтобы наилучшим образом способствовать развитию буддизма в России и принести максимальное благо жителям нашей страны? Спасибо. ད་སྤྱིར་ང་ཚོས་ཁ་སང་ས་གནས་འདྲ་མི་འདྲ་ལ་ཡ་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ད་ཨུ་རུ་སུ་ཆ་བཞག་ན་ད་ཨུ་རུ་སུའི་ས་ཁོངས་ནང་ལ་ཡ་ནང་པ་ཁྱོན་ཆེན་པོ་ཅིག་ད་དེ་སྔ་ཞིག་ལོ་སྟོང་ཕྲག་རིང་ལ་ཡ་ད་ཡོད་ཡོད་པའི་ཆགས་འདུག་ག་བྱས་ཙང་ཀ་ཨ་ནི་ཨུ་རུ་སུ་ནང་ལོགས་ལ་ཡ་ནང་པའི་ཆོས་སྐོར་ལ་ཁྱེད་རང་ཚོས་ད་ཅིག་གོ་བསྡུར་བྱེད་ཡ་ད་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་གི་དེ་འདྲས་ཀྱི་ད་ལས་ཀ་བྱ་དེ་ཡི་དེ་ཨ་ནི་དེ་སྔ་ནང་ཆོས་མེད་སའི་ས་ཆ་ཅིག་ལ་ནང་ཆོས་གསར་པ་ཕར་ཨུ་ཚུགས་བརྒྱབ་ནས་སྤེལ་རེས་སྐད་ཆ་མ་རེད་པ། དེ་སྔ་ནས་ནང་པའི་ཆོས་ཡོད་ཡོད་པ་ཅིག་གིས་ད་བར་སྐབས་ཅིག་ད་ཆོས་ལ་ཕ་གི་དམ་དྲག་བྱས་ནས་དེ་འདྲས་ཀྱི་ཕ་གི་ཉམས་ཆག་ཕྱིན་པ་དེ་ད་ཡར་གསོ་ཡག་ཅིག་རེད་མ་གཏོགས་ཉམས་པ་སོར་ཆུད་ཟེར་ཡག་དེ་མ་གཏོགས་དེ་སྔར་མེད་པ་ཅིག་གསར་དུ་སྲོལ་བཏོད་པའི་བཟོ་ཅིག་མ་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ཅིག་འབད་རྩོལ་བྱས་ཏེ་ཁོ་རྒྱུ་མཚན་ལྡན་པ་རེད། ད་སྔ་མོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཅིག་དེ་ཚོ་བཞུགས་པའི་ཁ་ཐུག་ལ་ཚན་རིག་དེང་སང་ཡོད་དེ་བ་ད་ཚན་རིག་དེ་ཡོང་རྒྱུ་རེད་པ། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་དེ་ཚོའི་གཞུང་ནང་ལ་ཡོད་བསྡད་པའི་ཅིག་གི་རིག་པ་དང་གང་ལྟར་ཅིག་ལྟ་གྲུབ་འདི་ཕར་འཁྱེར་ནས་ཨ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་རེད། ངས་ཡང་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ལོ་ད་བཅུ་ཕྲག་ཁ་ཤས་ཕྱིན་པ་རེད། ལོ་ཕལ་ཆེར་40་ཕྱིན་མི་འགྲོ། ལགས་རེད། ལོ་ཕལ་ཆེར་40་ཕྱིན་ཡང་རེད། བྱས་ཙང་འགོ་སྟོད་ངས་དེའི་ཚན་རིག་པ་མཉམ་དུ་སྐད་ཆ་བཤད། ང་དེ་འདྲས་ཀྱི་འདོད་པ་ཡོད་ཟེར་ལབ་ཙང་ནས་ང་ཚོའི་གཅིག་གི་གྲྭ་པ་བླ་རྒན་ང་ཚོའི་མིང་དགེ་བཤེས་མཁན་པོ་དགེ་བཤེས་བླ་རྒན་དེ་འདྲ་ཁ་ཤས་ཀྱིས་ཨོ་ད་ཚན་རིག་དང་འབྲེལ་བ་བྱས་ག་འདྲ་ཡིན་ནམ་ཟེར་ནས་དེ་འདྲ་གསུངས་མྱོང་། ངས་དེ་སྐྱོན་ཡོད་ཀྱི་མ་རེད། གང་ལྟར་ང་རང་ཚོའི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་དཔྱད་པ་བྱེད་ཡ་དེ་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་ཡང་དཔྱད་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དཔྱད་པ་བྱེད་པའི་ཁ་ཐུག་ལ་ཨེ་ནི་སྔོན་སྔ་མོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཡོད་པའི་ཁ་ཐུག་ལ་མེད་བསྡད་མཁན་གྱི་རིག་གནས་གསར་པ་ཅིག་ད་ཚན་རིག་གི་རིག་གནས་ཤིག་སླེབས་བསྡད་ཡོད་རེད། ད་དེ་གི་ ཁོ་དཔྱད་པ་བྱས་ཏེ་གཅིག་པ་རེད་པ། ཨ་ནི་འཕྲུལ་ཆས་ཀྱིས་བེད་སྤྱོད་བྱས། ཨ་ནི་ཇི་ལྟར་དཔྱད་པ་བྱས་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་བར་སྐབས་ད་ངའི་ད་ཉམས་མྱོང་རུ་བྱས་པ་ཡིན་ན། ཅིག་ཚན་རིག་པའི་ནང་ལ་ཨ་ནི་སེམས་ཁམས་རིག་པའི་སྐོར་ལ་ཡང་དོ་སྣང་ཅིག་ཡོད་མཁན་དེ་ཚོ་གྲས་ཀྱིས་ད་ཚན་རིག་ནང་ལ་སེམས་ཁམས་རིག་པ་ཡོད་མ་རེད་པ། ས་ད་དེ་ང་ཚོ་རྒྱ་གར་ནས་ཅིག་ལོ་སྟོང་ཕྲག་གི་ནང་ལ་ཡོད་བསྡད་པའི་ད་སྤྱིར་རྒྱ་གར་གྱི་ཆོས་བརྒྱུད་དེའི་ནང་ཚན་ནས་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་ད་དེའི་ནང་ལ་ཨེ་ནི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཞིབ་ཚགས་པོ་དང་སྤུས་དག་པོ་ཅིག་ཡོད་པ་ཡིན་དུས་ཚན་རིག་པས་དོ་སྣང་གསར་པ་བྱེད་ཀྱི་འདུག་བ། ས་དེ་རིང་ཁ་སང་དཔེར་ན་འཛམ་བུ་གླིང་འདིའི་སྒང་ལ་སྔ་མོ་ནང་པའི་ཆོས་མེད་སའི་ལུང་པ་འདི་འདྲ་ལ་ཚན་རིག་པ་འདི་འདྲ་གི་དོ་སྣང་རུ་བྱས་ནས་གཞི་ནས་ནང་པའི་ཆོས་ལ་ཡ་ནང་པའི་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་གསར་པ་བྱེད་ཡ་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ད་ནང་པའི་ཆོས་ལ་དོ་སྣང་གསར་པ་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། བྱས་ཙང་དེ་འདྲ་ཡིན་དུས་ད་ག་ད་ཚན་རིག་པ་དང་མཉམ་དུ་ང་ཚོ་འབྲེལ་བ་བྱས་ནས་སེམས་ཁམས་རིག་པ་ང་ད་ངོ་ཤེས་པའི་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་ནང་གི་ད་པྲོ་ཕེ་སར་ཅིག་ཡོད། འོ་པ་དེའི་བཟོ་འདྲ་ཡོད་རེད། བྱས་ནས་འོ་ད་ཅིག་ཚན་རིག་པ་དེ་ང་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ད་ནང་ཆོས་གཙོ་བོ་ཨེ་ནི་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་འདི་རིག་པའི་ཐོག་ནས་ཨེ་ནི་དཔྱད་པ་བྱེད་ཡ་ཞིབ་འཇུག་བྱེད་ཡ་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་འགྲོ་ཐུབ་ཡ་དེ་ཆ་རྐྱེན་འཛོམས་པོ་ཞེ་དྲག་ཡོད་རེད། བྱས་ཙང་མི་མང་པོས་ངས་ངོ་ཤེས་པ་འདི་འདྲ་མང་པོས་ང་ཕྱེད་ཀ་དགེ་སློང་རེད་ཕྱེད་ཀ་ཚན་རིག་པ་རེད་ཟེར་ནས་མང་པོས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་ཚན་རིག་དང་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཚོའི་གྲས་འདུག་ཐུན་མོང་གི་ཐོག་ནས་ཉམས་ཞིབ་བྱེད་ཡ་དེ་གལ་ཆེན་པོ་རེད། ཕན་ཐོགས་ཡོད་རེད། ཤེས་སོང་ང་། ཨ་ནི་ར་ཤི་ཡ་ཁོ་ཡང་དམིགས་བསལ་རུ་ཅིག་ག་རེ་འདུག་ཟེར་ལབ་ན། ར་ཤི་ཡ་ཟེར་དེ་ཅིག་འཛམ་གླིང་ནུབ་མ་དང་འཛམ་གླིང་ཤར་མ་མཐུད་ཀ་རྒྱག་མཁན་ཞིག་རེད་འདུག་ག་རེད་བ། བྱས་ཙང་ཁོ་ཅིག་ཇོ་གྲ་ཕི་ས་ཆའི་བབ་ནས་གང་ལྟར་ཕྱེད་ཀ་ནུབ་ཕྱོགས་ཕྱེད་ཀ་ཤར་ཕྱོགས་ཞིག་ཡིན་པ་ཡིན་དུས་ཙང་ནས་དེ་ཡང་ཨུ་རུ་སུའི་ས་བབ་ཀྱི་ཐོག་ནས་ཅིག་གང་ལྟར་ཚན་རིག་དང་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པ་དེ་ཚོའི་གྲས་མཉམ་དུ་ལ་ཡ་ཅིག་ཞིབ་འཇུག་བྱེད་ཡ་དང་འགྲོ་ཡ་ཅིག་ཕལ་ཆེར་དེ་ཡང་ཨུ་རུ་སུ་ལ་ཡང་དམིགས་བསལ་རུ་ཅིག་ཆ་རྐྱེན་ཞིག་ཡོད་རེད། ཨ་ནི་ནང་པ་ནི་ད་གིན་ལབ་པ་ནང་བཞིན་རེད། ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཨུ་རུ་སུའི་ས་ཁུལ་མང་པོ་ཅིག་ལ་ནང་པ་ད་ཡོད་བསྡད་པ་ཞིག་རེད། དེ་ཁོ་ད་ཅིག་ངས་ནང་པ་ཚང་མ་ལོག་ལ་ངས་དེ་ཟེར་བསྡད་ཀྱི་ཡོད། ང་ཚོ་ད་དུས་རབས་20པའི་ནང་པ་བྱེད་དགོས་རེད། ང་ཚོས་སྔར་གྱི་ད་ནང་པ་ཅིག་དད་པ་བྱས། ཨ་ནི་འདོན་པ་འདྲ་བཏོན་བྱེད་བསྡད་ཡ་ད་དེ་ང་ཚོ་དུས་རབས་20པའི་ནང་པ་རང་ཆགས་ཀྱི་ཡོད་མ་རེད། ད་དུས་རབས་20པའི་ནང་པ་ཟེར་ལབ་དུས་ཙང་ནས་ད་དེང་དུས་ཀྱི་ཚན་རིག་དང་ཅིག་དེ་ཚོའི་ཁ་སོ་རེ་ཉམས་ཞིབ་བྱས། ཤེས་པ་བྱས། ཨ་ནི་གོ་བསྡུར་བྱས། དེ་འདྲ་ཅིག་གིས་ད་ང་ཚོ་ནང་པ་བྱེད་དགོས་རེད། ཤེས་སོང་ང་། གཞན་ཡང་ཚན་རིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨོ་དེ་ཁྱེད་རང་ཚོ་ཚན་རིག་པ་རེད་ཅེས་ཟེར་རོ། ཆོས་མེད་སྐྱ་བོའི་རིང་ལུགས་རེད་ཟེར་སོ་རོ། བ་དེ་འདྲས་པ་ཕྱིན་པ་ཡིན་ན་དེ་དགོས་པ་གང་ཡང་མི་འདུག་ག་ང་ཚོ་ཚན་རིག་པ་མཉམ་དུ་ལ་ཡ་ཁ་སོ་རེ་ལག་སྦྲེལ་ནས་བསམ་བློ་བཏང་། ལག་སྦྲེལ་ནས་བསམ་བློ་བཏང་ལ་ཏན་ཏན་ཕན་ཐོགས་ཡོད་རེད། བྱས་ཙང་ཚན་རིག་པ་མང་པོ་དེ་སྔ་ཆོས་ལ་དོ་སྣང་མེད་མཁན་གྱི་ད་དེ་རིང་ཁ་སང་ནཱ་ལེནྡྲའི་ནང་པའི་ཆོས་ལ་ཨ་ནི་ལྷག་པར་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དང་ཨ་ནི་རྡུལ་ཕྲ་རབ་སྐོར་དང་དེ་ཚོའི་གྲས་ལ་ཨ་ནི་དེང་སང་ཚན་རིག་པའི་ནང་ནས་དོ་སྣང་བྱེད་བསྡད་ཀྱི་འདུག་ལ། ས་ད་དེ་མུ་མཐུད་ནས་ལ་ཨུ་རུ་སུའི་ནུབ་ཕྱོགས་དེ་ཡི་དེ་ཚན་རིག་བྱས། ཨུ་རུ་སུའི་ཤར་ཕྱོགས་དེ་ཡི་དེ་ནང་པའི་ཆོས་བྱས། དེ་མཉམ་དུ་ལ་ཡ་འདུག་སེ་འགྲོ་ཡ་དེ་ཏན་ཏན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་རེད། འདུག་སེ། ཡ་ཡ་ཨེ་ད་ག་རེ་ད། ཨརྱ་སངྒ་ཞེ་དྲག་ཡག་པོ་རེད་སྙིང་རྗེ། Your Holiness, our next question is again from the Central Buddhist Monastery of Kalmykia. It will be asked by Gerel Nurova. Мэндэ, танай сэргээс хэдэн дээдэс бурхад ирж чадхаа. Мэндэ, танай сэргээс амгалан мэндэ байхадань олон дээдэс бурхад ирж чадхаа. Здравствуйте, Ваше Святейшество. Я стою возле статуи великого Арья Нагарджуны, установленной по вашему благословению. Огромное спасибо, ведь именно благодаря вам на территории Центрального Хурула установлены статуи 17 пандитов Наланды. Наш вопрос. Существует два подхода к развитию бодхичитты и постижению пустотности. В тексте Арьи Нагарджуны «Комментарий на Бодхичитту» рассматривается второй вопрос, второй подход. Сначала мы достигаем постижения пустотности и понимаем, что просветление возможно. То есть сначала достигается абсолютная истина, а потом относительная истина. Почему Арья Нагарджуна сделал свой выбор именно на этом подходе? Спасибо большое. དེ་ཡང་ད་ད་གི་ད་ངས་ལ་ད་དེ་ཀལ་མི་ཀི་ཡ་ཀལ་མི་ཀི་ཡ་བོད་ཀྱི་ད་པཎ་གྲུབ་17གྱི་སྐུ་བཞེངས། ཨ་ནི་གཙུག་ལག་ཁང་བཞེངས་བྱས། ད་དེར་དེ་ཀླུ་སྒྲུབ་ཀྱི་འདྲ་སྐུ་འདུག་མཇལ་ཡ་བྱུང་བ་རེད། ཀལ་མི་ཀི་ཡ་གནམ་གྲང་མོ་རེད། ཀླུ་སྒྲུབ་སྐུ་བསིལ་མེད་འགྲོ་བསམ་དྲན་སོང་ག་གང་ལྟར་པཎ་གྲུབ་17། ཀླུ་སྒྲུབ་གཙོ་བོར་གྱུར་པའི་པཎ་གྲུབ་17དེ་ཡིན་དེ་ད་སྐུ་ཞལ་ད་ཞལ་བཞུགས་ཡོད་མ་རེད། ཡིན་ནའི་དེ་ཡིན་དེ་གི་གསུང་དེ་ཡིན་དེ་དེ་ད་ལྟ་ཡིན་ནའི་ཁོ་ང་ཚོ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ། བསམ་བློ་གཏོང་ཡ་ཡོད་བསྡད་པ་ད་ཞེ་པོ་ཅིག་འདུག་ག་བྱས་ཙང་ཀ་ཀླུ་སྒྲུབ་བྱུང་ནས་ད་ལོ་སྟོང་ཕྲག་ཕྱིན་པ་རེད་དེ། ཡིན་ནའི་གསུང་འདི་གིས་གསོས་པར་བྱེད་ཀྱི་འདུག་ག་ངའི་བསམ་བློའི་ནང་ལ་ཡ་རྩ་བ་ཤེས་རབ་དང་རིན་ཆེན་ཕྲེང་བ་དང་དེ་འདྲའི་བསམ་བློ་བཏང་དེ་རྟག་པར་ཅིག་གི་སེམས་ཐག་ཉེ་བོར་བྱེད་དུས་ཙང་ནས་ཅིག་གི་རྩ་བ་ཤེས་རབ་དང་བསམ་བློ་བཏང་བྱེད་དུས་ཙང་ནས་ཀླུ་སྒྲུབ་ཁྲིད་དེ་ཡོད་པའི་བཟོ་འདྲ་ཅིག་གི་སྣང་བ་ཤར་ཡོང་གི། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་ཞི་བ་ལྷ། འོ་ས་དེ་འདྲ་ཡིན་དུས། བོད་ཀྱི་ཨ་ད་ཀལ་མི་ཀི་ཡ་ཨ་ད་ཀླུ་སྒྲུབ་དེ་པཎ་གྲུབ་17གྱི་སྐུ་བརྙན། ས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་གཉིས་སྐྱེ་བའི་རིམ་པ་ལ་གཉིས་ལས། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་དུ་ཕྱི་མ་སྟོང་ཉིད་ཀྱི་ལྟ་བ་དེ་མ་རེད་པས། སྔོན་ལ་སྐྱེས་ཏེ་བྱང་ཆུབ་ཐོབ་རུང་དུ་མཐོང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པར་གསུངས་ཡོད་ན། དེའི་རྒྱུ་མཚན་གང་ཡིན་ནམ། གང་ལྟར་རྒྱུ་མཚན་བསམ་བློ་བཏང་ནས་བྱས་ཡོང་དུས་སྔོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཡོང་ཡག་ལ་ཡ། སྔོན་ལ་སེམས་རྒྱུད་ཀྱི་པའི་དྲི་མ་དེ་སྤོང་ཐུབ་ཡག་ཡིན་མིན་བསམ་བློ་འཁོར་དགོས་རེད་པ། དབང་པོ་རྣོན་པོའི་དབང་དུ་བྱས་ན་རེད་ད། ད་དབང་པོ་རྟུལ་པོའི་ག་ཟེར་ད། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་བྱས་པ་ཡིན་ན་མི་སངས་རྒྱས་ཀྱིས་གསུངས་པ་རེད། སྔོན་གྱི་བྱང་ཆུབ་སེམས་དཔའ་ཚོས་འདི་ཉམས་ལེན་གནང་པ་རེད་ཟེར་ནས་འདུག་སེ་འགྲོ་བསྡད་ཀྱི་རེད་པ། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གིས་འདུག་བསམ་བཏང་ནས་ཕྱིན་པ་ཡིན་ན་སྔོན་ལ་བྱང་ཆུབ་ཟེར་གྱི་དྲི་མ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་སྦྱང་ཡག་དྲི་མ་སྦྱངས་ནས་ཨེ་ནི་ཡོན་ཏན་གྱི་ཚོགས་དེ་ཡི་དེ་བློ་ལ་ཡང་ཆུབ་ཡག་ཅིག་གི་བྱང་ཆུབ་ཟེར་ད་འདི་སྔོན་ལ་ཁོ་ཡོང་ཡག་ཡོད་མེད་བསམ་བཏང་། ད་དེ་ཚོ་སྟོང་ཉིད་ཀྱི་ལྟ་བ་དེ་སྔོན་སླེབས་ཡོང་གི་འདུག་པ། བྱས་ནས་ཨེ་ནི་དེ་ནས་ཨེ་ནི་དངོས་གནས་ཅིག་གི་བདེན་འཛིན་གྱི་རྩ་བ་བྱས་བཞག་པའི་ཉོན་མོངས་ཟེར་ཡག་དེ་སྤོང་ཐུབ་ཡག་ཡིན་པ། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ། ཨོ། དེ་མཐོང་ཡོང་དུས་བདེན་འཛིན་གྱིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་དེ་ཨེ་ནི་ཁོ་གཉེན་པོ་སྟོབས་ལྡན་ཡོད་པ་དང་སྤོང་ཐུབ་ཡག་ཡིན་པ་ཅིག་མཐོང་ཡོང་དུས་ཨེ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ཡག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་བསམ་པ་ཅིག་གི་བློ་ལ་ཡང་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་སྔོན་ལ་བསམ་བློ་བཏང་། དེ་ནས་ཨེ་ནི་དྲི་མ་ཟད་རུང་ཡིན་པ་ཞིག་མཐོང་ནས་ཨེ་ནི་ སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་མཁྱེན་སྒྲུབ་རུང་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ། རེད་དང་། ད་དེ་རང་གཅིག་པུ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་ཨེ་ནི་ཕན་བདེ་སྒྲུབ་ཡག་གི་བསམ་བློ་སླེབས་ཡོང་དུས་ཙང་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ཀ་སྔོན་ལ་བྱང་ཆུབ་ཟེར་ཡག་དེ་ག་འདྲ་ཡིན་པ། ཨེ་ད། ག་ས་སྙིང་རྗེས་སེམས་ཅན་ལ་དམིགས། ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་གྱི་ཡོད་རེད། བྱས་ཙང་ཀ་དེ་ཚོའི་ཁོ་གནད་འགག་རུ་དེ་དེ་བློ་ལ་ཡ་མེད་པ། ཨེ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་ལབ་པ་ཡིན་ན་ད་ཚིག་ཙམ་རེད་པ་ད། དབང་རྟུལ་དད་པའི་རྗེས་འབྲང་གི་ད་འགྲོ་སྟངས་རེད། བྱས་ཙང་ད་དེ་ལ་ཡ་ཨེ་ནི། བྱས་ཙང་ཁོ་རིགས་པ་དང་ལྡན་པའི་ཐོག་ནས་འདུག་སེ་འགྲོ་ཡ་ཅིག་བྱེད་དུས་སྔོན་ལ་སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནས་བྱང་ཆུབ་ཐོབ་རུང་ཡིན་པ་ཞིག་ཐོབ་ཡོང་དུས་ཨེ་ནི་དེ་དང་ཨེ་ནི་སེམས་པ་བཟང་པོ་དང་སེམས་བསྐྱེད་ཀྱི་སེམས་པ་བཟང་པོ། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་སླེབས་ཡོང་དུས་ཨེ་ནི། དང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཞིག་མ་ཐོབ་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཡ་མི་འདུག་བསམ་པ་ཞིག་སླེབས་ཡོང་གི་རེད་པ། དེ་འདྲ་རེད། དེ་རྒྱུ་མཚན་ད་ག་མ་རེད་པས་ད། རེད་ད། དཔེར་ན་སྟོང་ཉིད་ཀྱི་བསམ་བློ་བཏང་ནས། སེམས་ལ་ཡ་ཏོག་ཙམ་ཅིག་ག་སོ་རེད་གོ་བ་རུ་ཆགས་བསྡད་པ་ཅིག་གི་དེ་མེད་ན་སངས་ཟེར་ཁོ་ར་བསམ་བློ་འཁོར་ཐུབ་ཡ་མི་འདུག་ག་རེད་བ། བུདྡྷ། ཨ་ནི། ག་སོ་རེད་ཕ་གི། སྐྱོན་སངས་པ་དང་ཨ་ནི་ཡོན་ཏན། ག་སོ་རེད་ད་ཕ་གི། ཡོན་ཏན་མཐའ་དག་དཔེ་ད་ཡོད་དེ་ཡོད་དེ་བ། ཟེར་ད། ཤེས་བྱ་མཐའ་དག་ལ་བློ་རྒྱས་པ། ཨ་ནི་སྐྱོན་སངས་པ་སངས་རྒྱས་ཟེར་གི་ཚིག་ཁོ་ར། དོན་དག་ཡག་པོ་ཞིག་ཤེས་པ་ལ་ཡ། བྱང་ཆུབ་སྟོང་ཉིད་ཀྱི་ལྟ་བ་མེད་ན་ཡོང་ཡ་ཁྱོན་ནས་མི་འདུག་ག་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཚོས་ཨ་ནི། སྟོང་ཉིད་ཀྱི་ལྟ་བ་གཞུག་གུ་ཡོང་ཡ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོས་སྟོང་ཉིད་ཀྱི་ལྟ་བ་སྔོན་ལ་བཏང་། དེ་ནས་བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོང་བསྡད་ཡ་འོ་འདུག་སེ་འདུག་ག་ད་གང་ཟག་བྱེ་བྲག་པ་སོ་སོ་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་ནང་བཞིན་བྱས་ནས་བསམ་བློ་གཏོང་མཁན་ཡོང་གི་རེད། ད་བསྟན་པ་སྤྱིའི་དབང་དུ་བྱས་ནས་བཤད་ཡོང་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་ནང་བཞིན་བྱས་ནས་བཤད་དགོས་ཡ་ཅིག་ཏན་ཏན་རེད། ངས་ད་གིན་ཞུ་ཡག་གི་དུས་རབས་20པའི་སངས་རྒྱས་པ་ཅིག་ཡོང་བ་ལ་ཡ། གང་ལྟར་དབང་པོ་རྣོན་པོའི་དབང་དུ་བྱས་པའི་ཁྲིད་སྟངས་འདི་དཔེ་གལ་ཆེན་པོ་རེད། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འོ་ད་ཁྲིད་སྟངས་འདི་དཔེ་གལ་ཆེན་པོ་རེད། ཡ། ཨེ་ནི། Your Holiness, our next question is from Andrei Lomonosov, director of the Moscow Ganden Tendar Ling Center, which is part of the Foundation for the Preservation of the Mahayana Tradition. Ваше Святейшество, позвольте в первую очередь выразить огромную благодарность от лица всех учеников России за ваши постоянные усилия в преподавании Дхармы и, как результат, возможности будущего просветления. Пожалуйста, продолжайте учить нас в этой и во всех будущих жизнях. Огромное счастье и удача получать учение от Вашего Святейшества удаленно. Однако мы мечтаем увидеть Ваше Святейшество в России и уже довольно долгое время сталкиваемся с трудностями приезда Вашего Святейшества в Россию. Возможно, есть какая-то посильная для учеников Вашего Святейшества практика, которая могла бы устранить эти препятствия. Дайте нам, пожалуйста, такой совет. ཨོ་ཡ། ཁྱེད་རང་ཚོས་ང་དགའ་པོ་བྱས་བྱས། དད་མོས་བྱས་བྱས། ང་ཡོང་རོགས་བྱེད་ཟེར་ལབ་པ་རེད། ཐུགས་རྗེ་ཆེ། ད་ང་ཡང་ལོ་མཐོ་པོ་སླེབས་ཡོང་གི་ཡོད་རེད་པ། ཨ་ནི་འདྲའི་གནས་སྐབས་ད་ནད་ཡམས་འདི་གིས་ཕར་ཚུར་འགྲོ་ཐུབ་ཡ་ཁག་པོ་བྱེད་ཀྱི། ད་རིམ་པས་རིམ་པས་ཀྱི་ཕ་གིའི་ནད་ཡམས་འདི་ཕར་མེད་པ་ཆགས། ཡང་དེ་བྱས་ན་ར་ཤི་ཡ་དེ་ནས་ཀལ་མི་ཀི་ཡ་ཆུ་ཚོད་4་ཙམ་རེད། རྒྱ་གར་ནས་ཀལ་མི་ཀི་ཡ་ཆུ་ཚོད་4་ཙམ་བྱས་ཀལ་མི་ཀི་ཡ་ལ་ཕྱིན། ཨ་ནི་ཀལ་མི་ཀི་ཡ་ནས་ཨ་ནི་མོ་སི་ཀོ་ལ་ཡ་ཆུ་ཚོད་4་ཙམ་མ་རེད་པས། ཆུ་ཚོད་3་བྱས་ནས་ཕལ་ཆེར་འགྲོ་ཐུབ་ཡ་རེད། ད་སྔོན་ལ་ང་ཚོ་འདུག་བསྡད་ན་ང་རང་གཟུགས་པོ་ནང་ད་སྐྱོན་མི་འདུག་ཨེ་ནི་གང་ལྟར་དངོས་སུ་ངས་ལུས་སླེབས་མ་ཐུབ་ནའི་ང་རང་ཚོ་ཧ་ད་ནང་བཞིན་བྱས་དྲ་རྒྱའི་ཐོག་ནས་ཨེ་ནི་ཁྱེད་རང་ཚོ་ར་ཤན་གྱི་ནང་པ་ཚོ་ལ་ཡ་ངས་དེ་འདྲ་ཅིག་ཆོས་འབྲེལ་བྱེད་ཡ་རེད་པ། དེ་འདྲ་དང་ནང་ཆོས་ངོ་སྤྲོད་བྱེད་ཡ་སོགས་དེ་འདྲ་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཏཱ་ལའི་སྦག་ཤི་ཟེར་དེ་ད་སོག་པོ་ཚོ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཨ་ནི་ཨུ་རུ་སུའི་ཁོངས་ཀྱི་ད་སོག་རིགས་གཙོ་བོར་གྱུར་པའི་ཨ་ནི་གང་ལྟར་ཨུ་རུ་སུའི་མི་ཚོ་ལ་ཡ་ངས་ཏོག་ཙམ་ཞིག་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་ཤེས་སོང་ང་། བྱས་ཙང་ཨ་ད་ནང་བཞིན་བྱས་དྲ་རྒྱའི་ཐོག་ནས་འབྲེལ་བ་བྱེད་ཡ་དེ་ང་དཀའ་ངལ་ཁྱོན་ནས་མི་འདུག་ཤེས་སོང་ང་། ད་དངོས་སུ་ཕ་གིར་སླེབས་ཟེར་ཡ་དེ་སྔོན་ལ་གནས་ཚུལ་ལྟ་གི་ལྟ་གི་བྱས། ཨ་ནི་གཞུག་གུ་ཨ་ད་དེ་ཀར་མི་ཀི་ཡ་ག་གེ་ལ་ཕ་གི་ད་དེ་ནས་ཕར་ཀར་མི་ལ་ཕྱིན། ཕ་གི་ལྷ་ཁང་ཅིག་ཡོད་རེད། ང་ཕ་གི་ལྷ་ཁང་དེ་ཁྱོན་ནས་སླེབས་ཐུབ་ཡོད་མ་རེད་ད། ཕ་གི་ངལ་གསོ་ཅིག་བརྒྱབ། དེ་ནས་མོ་སི་ཀོ་ལ་ཕྱིན། བྱེད་ཀྱི་ཡིན་ན། ཁོ་བྱེད་མ་ཐུབ་ཡ་ཕལ་ཆེར་མ་རེད། འདུག་སེ་ཡིན་ད། ཐུགས་རྗེ་ཆེ། Next. Your Holiness, the next question was sent to us by email from Tuva. And the person asks, "What practices shall I perform in order to be reborn as your heart disciple in the next life and be close to Dharma?" ད་དེ་ཞིག་མ་འོངས་པ་ལ་ག་འདྲ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་ད་ལྟ་བ་ལ་རག་ལས་བསྡད་ཡོད་རེད་པ། བྱས་ཙང་ཀ་ཨ་ནི་ད་ངས་ཡང་ད་གྲོགས་པོ་ཚོས་ད་ལྟ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཅིག་ངས་ཉམས་ལེན་གཙོ་བོ་དེ་བྱེད་ཀྱི་ཡོད་རེད། འོ་ད་དེ་འདུག་ཉམས་ལེན་བྱེད་ད། ཨ་ནི་པའི་ཤི་ཁ་ལྷ་མོ་དེ་ལས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དྲན་པ་བྱས་ནས། དེའི་མུ་ནས་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་ང་ཚོ་རྣམས་ཀྱིས་རྟག་པར་སྨོན་ལམ་དེ་རྗེ་རིན་པོ་ཆེས་གསུངས་པ་རེད། རེད་པ། རྗེ་རིན་པོ་ཆེས་གསུངས་རེད། རེད་པ། རེད། ཡོན་ཏན་གཞིར་གྱུར་མ། ག་ཡོན་ཏན་གཞིར་གྱུར་མ། ཨོ། རྗེ་རིན་པོ་ཆེས་གསུངས་རེད། བྱས་ཙང་ཀ་འདུག་བྱས་ཨ་ནི་ཤི་ཁ་ལྷ་མོ་དེ་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡག་པོ་བསམ་བློ་བཏང་། ཨ་ནི་ད་གའི་ངོས་ནས་ད་གའི་ངང་ནས་ཨ་ནི་རྣམ་ཤེས་ཕར་འཕོ་ཐུབ་ཡ་ཅིག་གི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་ད་ག་ད་ཅིག་ད་ས་ཆ་ག་པར་ཡོད་པ་ཡིན་ནའི་ད་ག་ད་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། ད་ག་ད་དེ་དང་དེ་འདྲ་གི་ག་ད་པའི་མཚན་ལྡན་གྱི་བླ་མ་ཅིག་གི་ད་དྲུང་ལ་ཡར་སྐྱེས་ནས་ཨ་ནི་མུ་མཐུད་ནས་ཆོས་ཉམས་ལེན་བྱེད་ཐུབ་ཡ་ཅིག་སྨོན་ལམ་རྒྱག་གི་ཡིན་ན་ཨ་ནི་ཁོ་སྨོན་ལམ་ཏན་ཏན་འགྲུབ་ཀྱི་རེད། ར་ད་ལྟ་ནས་སོ་སོ་ཉམས་ལེན་བྱས་ནས་ཅིག་ཕ་གིར་ཚོང་ལ་མ་སོང་ནས་ཚོང་རྒྱག་ཡག་གི་མ་རྩ་ཅིག་སོ་སོས་ཉམས་ལེན་བྱས་ནས་ཡོད་བསྡད་པ་འདིའི་ཐོག་ནས་ཨ་ནི་བསྔོ་བ་དང་སྨོན་ལམ་བྱས་ན་འདི་ཏན་ཏན་འགྲུབ་ཀྱི་རེད། གུས་པས་ཉམས་ལེན་གང་བྱེད་པའི་ཉམས་ལེན། ངས་ཉམས་ལེན་བྱེད་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ག་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ངས་དབང་མང་པོ་ཞུས་ནས་ཨ་ནི་གསང་བདེ་འཇིགས་གསུམ་ཀྱེ་རྡོར་དེ་འདྲས་ཀྱི་ཆོ་ག་མང་པོ་སྟོན་གྱི་ཡོད་རེད་དེ། དེ་ཞེ་དྲག་གལ་ཆེ་མ་རེད། ད་གལ་ཆེ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དེ་གལ་ཆེ་ཤོས་རེད། ངའི་ཉམས་ལེན་གཙོ་བོ་དེ་བྱེད་ཀྱི་ཡོད། ཨ་ནི་བྱས་ཙང་ཀ་ཁྱེད་རང་ཚོ་ཅིག་ང་དང་ཅིག་ད་ག་ད་ཅིག་མུ་མཐུད་ནས་ཅིག་འབྲེལ་བ་བཟང་པོ་ཅིག་ཡོང་ཡ་ལ་ཡ་བག་ཆགས་བཞག་ཡག་གི་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་། ཤེས་སོང་ཨ། ད་ག་རེད་ཡ། Your Holiness, and we have our last question for today. It was sent to us from Ganden Tendar Ling Center. We live a very busy life. We take care of our children, of our family, This is our responsibility, and we need to give them all our time. As a result, we have little time and resources left for study and practice of Dharma, let alone becoming a monk or nun. Keeping in mind the example of the great lay practitioners of the past, and given our situation, is it realistic for us to aspire to achieve enlightenment in this very life, or shall we wait for the next, more favorable rebirth? If we can do only one practice, what would be this practice? གང་ལྟར་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་ནང་པ་ཚང་མ་ལོ་དགེ་སློང་བྱེད་དགོས་རེད་གསུངས་ཡོད་མ་རེད། ཨ་ནི་རེད་དང་། ཅིག་དཔེར་ན་ཅིག་འདུལ་བ་ནས་གསུངས་བཞག་པའི་ཅིག་སོ་ཐར་སྐོར་ལ་ཆ་བཞག་ན་རབ་བྱུང་གི་སྡེ་དང་ཁྱིམ་པ་གོས་དཀར་ཅན་གྱི་སྡེ་ཟེར་ནས་ཁོ་འདུག་སེ་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་བྱས་ཙང་ཀ་སོ་སོ་ཕ་གི་ཁྱིམ་ཚང་བྱས། སྤུ་གུ་བུ་ཕྲུག་བྱས། འདུག་སེ་བྱས་ནས་ད་སྤྱིར་བཏང་གི་ག་སོ་རེ་ཕ་གི་ཁྱིམ་པ་ཅིག་བྱས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་ལ་ཡིན་གཅིག་མིན་གཅིག་ཁྱིམ་སྤངས་ནས་རབ་བྱུང་སྒྲུབ་དགོས་ཟེར་ཞེས་གསུངས་མེད་པ། སྔོན་གྱི་དཔེར་ན་གྲུབ་ཆེན་དེ་ཚོ་མང་པོ་ཅིག་ཁྱིམ་པའི་རྟེན་ཅན་ཆགས་འདུག་བ། དཔེར་ན་བོད་ལ་ཆ་བཞག་ནས་ཅིག་དངོས་གནས་དྲང་གནས་ཀྱི་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་མི་དཔེ་ཁྱིམ་པའི་རྟེན་དགེ་བསྙེན་བྱས་འདུག་ཟེར་ནས་ད་བཞུགས་བཞུགས་པ། དཔེར་ན་ས་ཆེན་གོང་མ་རྣམ་ལྔས་མཚོན་པའི་འོ་ད་དེ་ཚོ་གྲས་མང་པོ་ཅིག་མ་རེད་པས། བཀའ་པོད་རྣམ་གསུམ། འོ་བཀའ་པོད་རྣམ་གསུམ་མཚོན་པའི་འདུག་སེ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སོ་སོ་ཁྱིམ་པའི་རྟེན་བྱས། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་དཔེ་ཁྱིམ་པའི་རྟེན་བྱས་ནས་ཅིག་སོ་སོ་ཅིག་ཚོང་གི་ཐབས་ལེན་བྱེད་ཡག་བཟོ་འདྲ་ཅིག་གི་དེ་འདྲས་ཀྱི་ད་སྤྱི་ཚོགས་ནང་ལ་ཕན་ཡག་གི་ཅིག་གི་དཔལ་འབྱོར་གྱི་འདུ་འགོད་བྱེད་ཡག་གི་མཚོན་པའི་ཅིག་སྤྱིར་བཏང་ཤེས་ཡོན་གྱི་ལས་ཀ་བྱེད་ཡག་གི་མཚོན་པའི་དེ་འདྲས་བྱེད་ཀྱི་ཡིན་ན་རབ་བྱུང་ཅིག་ག་སོགས་རེད་པ་གི་བྱ་བྲལ་བཟོ་འདྲ་བྱས་བསྡད་པ་བསྡད་མཁན་ཚོ་ལས་ད་ཁྱིམ་པའི་རྟེན་ལ་འདུག་བསྡད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཆེ་བྱེད་ཐུབ་ཡག་རེད་པ། ཡ་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཨེ་ནི་ད་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ད་སྟོང་ཉིད་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་ཟེར་མཁན་དེ་ཚོའི་གྲས་དེ་རྟེན་རབ་བྱུང་ཡིན་མིན་ཁྱད་གང་ཡང་མི་འདུག་ག། སྔོན་གྱི་གྲུབ་ཆེན་མང་པོ་ཅིག་རྟེན་ཁྱིམ་པའི་རྟེན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་དེ་རབ་བྱུང་ཡིན་མིན་ཟེར་དེ་ཡང་ཁོ་གང་ཟག་བྱེ་བྲག་པ་ཅིག་གི་འགྲོ་སྟངས་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ཉམས་ལེན་བྱེད་ཡ་ལ་ཡ་ཨེ་ནི་སྐྱ་སེར་དབྱེ་བ་གང་ཡང་ཡོད་མ་རེད། ཨེ་ནི་ཁྱིམ་པའི་རྟེན་ལས་འོ་ད་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡང་ཡང་བསམ་བློ་བཏང་། ཅིག་གི་སོ་སོའི་སེམས་ནང་ལོགས་ལ་ཡ་ཉམས་མྱོང་རོ་ག་ལ་གང་འཚམ་བོད་ཀྱི་ཡོང་ཡག་ཅིག་བྱུང་བ་ཡིན་ན། ད་གང་ལྟར་སྐྱེ་བ་ཕྱི་མ་ད་གིན་ལབ་ཡག་གི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཟེར་ཡག་དེ་ད་ཏན་ཏན་ཡོང་གི་རེད། གང་ལྟར་ཨེ་ནི་སངས་རྒྱས་པའི་ཆོས་དར་སའི་ཡུལ་ཅིག་ལ་སྐྱེ་ཡག་དང་། ཨེ་ནི་ནམ་ཞིག་དཔེར་ན་འཛམ་བུ་གླིང་འདི་ཨེ་ནི་ཅིག་ཕར་འཇིག་འགྲོ་ཡག་གི་མཚམས་ལ་སླེབས་པ་ཡིན་ནའི་སངས་རྒྱས་ཀྱི་ཆོས་འདི་འཛམ་གླིང་གཞན་དང་གཞན་པ་ལ་མུ་མཐུད་ནས་བསྡད་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་ཆོས་གང་དུ་ཡོད་ས་དེ་ལ་ཡ་ཨེ་ནི་ཡང་སོ་སོ་ཕ་གིར་སྐྱེས། སོ་སོ་སངས་རྒྱས་པའི་ཆོས་ཀྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པའི་འབྲས་བུ་ལ་ཡ་ཡང་མུ་མཐུད་ནས་ག་ཟེར་བ་རེད་ད། ད་སེམས་ཅན་ཟེར་བ་རེད། ད་སེམས་ཅན་གྱི་རིགས་ལ་ཡ་ཅིག་ཡང་ཕན་ཐོགས་བྱེད་ཡ་ཅིག་ཁོ་མུ་མཐུད་ནས་ཡོང་ཐུབ་ཡ་ཅིག། ས་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་ད་ག་རེད། ད་ང་ཚོས་ཉམས་སུ་བླང་བྱ་གཙོ་བོ་གཅིག་ག་ཡོད་རེད་ལབ་ན། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་རེད། ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་ཀྱི་ནང་ནས་ག་རེ་གལ་ཆེ་གི་རེད་ལབ་ན། གང་ལྟར། ད་འདི་དབུ་མ་འཇུག་པའི་ནང་ལ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡིས་ཟེར་ནས་གང་ལྟར་གཤོག་པ་གཉིས་བྱས་ནས་ཕུད་དགོས་རེད་པ། ཨོ་དེ་འདྲ་ཡིན་དུས་གང་ལྟར་ཅིག་ད་ལྟ་ང་ཚོའི་གནས་སྟངས་ད་ག་རང་ལ་བསྡད་ནས་བྱས་པ་ཡིན་ན་ཕལ་ཆེར་བྱང་ཆུབ་སེམས་འདི་ཞེ་དྲག་གལ་ཆེན་པོ་རེད། བྱང་ཆུབ་སེམས་གཅིག་བྱེད་དུས་ལས་སླ་བཟོ་འདྲ་ཅིག་ད་དེ་ནས་ཕར་ཚེ་རབས་ནས་ཚེ་རབས་དུ་སོགས་བསམ་བློ་བཏང་བྱས་པ་ཡིན་ན་ཨེ་ནི་ངང་པའི་རྒྱལ་པོ་འདབ་གཤོག་གཉིས་ལྡན་ནང་བཞིན་བྱས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་ད་གཉིས་ཆར་ལ་དགོས་རེད། ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་དེ་གི་ཚིག་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ། འོ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས་ད་གསུང་ཡག་གི། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས། དེས་ཟིན་པའི་ད་ཅིག་ཕྱིན་དྲུག་གི་ཉམས་ལེན། དེའི་ནང་ནས་གཙོ་བོ་ཨེ་ནི་ཤེས་རབ་ཀྱི་ཉམས་ལེན། འོ་ད་དེ་ཚོ་ཟུང་འབྲེལ་བྱས་ནས་འགྲོ་དགོས་ཡ་ཅིག་ད་སངས་རྒྱས་པའི་ད་གང་ལྟར་བའི་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་ཟེར་དེ་སྤངས་རྟོགས་མཐར་ཕྱིན་པ་རེད་པ། སྤངས་པ་མཐར་ཕྱིན་པ་ཡོང་ལ་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་འདུག་ག་རྟོགས་པ་མཐར་ཕྱིན་པ་དེ་ད་གཙོ་བོ་གཞན་དོན་སྒྲུབ་ཡ་ཡིན་དུས་ཙང་ནས་བྱང་ཆུབ་སེམས་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱང་ཆུབ་ཟེར་གི་བྱང་ཟེར་དེ་ཡོང་ལ་སྟོང་ཉིད་ཀྱི་ལྟ་བ། ད་དེའི་ཐོག་ནས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཨེ་ནི་ཅིག་ཆོས་བཤད་ཐུབ་ཡ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ད་གང་ལྟར་བྱང་ཆུབ་སེམས་ད་ཞེ་དྲག་གལ་ཆེན་པོ་རེད། ད་དེ་གཉིས་ཟུང་དུ་འབྲེལ་ཏེ་འགྲོ་བསྡད་ཡ་ཅིག་འོ་དེ་འདྲ་ཅིག་རེད། ད་ག་རེ་བྱས་སོང་། Next. ཐུགས་རྗེ་ཆེ་གསུང་བཤད་ཅིག་ག Yes. Your Holiness, thank you very much for answering our questions. Now I would like to invite Telo Tulku Rinpoche, your representative in Russia, Mongolia, and the CIS countries, for closing remarks. ག་རེ་ཟེར། སུ་རེད། ཏེ་ལོ་རིན་པོ་ཆེ་ཐུགས་རྗེ་ཆེ་གསུང་བཤད་ཅིག་ཡོད། ག་ཏེ་ལོ་རིན་པོ་ཆེ་གསུང་བཤད། Your Holiness, on behalf of all Buddhists of Russia, I would like to sincerely thank you for your attention and care that you have given us over the past many years. We feel very fortunate and blessed by your compassion, kindness, and love. The wisdom that you have shared with us united all of the Buddhists of Russia, no matter which republic, ethnic group, organization, or tradition we claim to represent. Buddhists from all major traditions came together during these teachings, and it is because of your inspiration you have given us to work together and unite our efforts. We will continue to follow your advice and guidance you have given us. With this, I would like to end this year's teachings for Russian Buddhists by requesting Your Holiness to continue to be with us and continue to give us teachings in the future. We all wish you good health and long life and look forward to seeing you in the nearest future. Thank you very much. ཐུགས་རྗེ་ཆེ། Thank you. འགྲིག་འདུག་གས། ཨོ། ཨེ་ནི་དེ་རིང་ད་ནས་དུས་ཚིགས་ཁྱད་པར་ཅན་ལྷ་བབས་དུས་ཆེན་བྱས་ནས་ང་ཚོ་ནམ་རྒྱུན་ད་དེ་ཡང་ཅིག་ག་ཟེར་རེད་པས། དུས་ཚོད་རྩ་ཆེ་བརྩི་གི་ཡོད་རེད། བྱས་ཙང་ཨེ་ནི་ད་གིན་ད་དེ་ང་ཚོ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་རིང་ང་ཚང་མ་ལོ་བག་ཆགས་བཞག་ཡག་ཅིག་འདུག་སེ་བྱས་པ་རེད། ཤེས་སོང་ང་། ད་དེ་འདྲས་ཀྱི་མི་རྒྱལ་བ་སྲས་དང་བཅས་པ་ཨེ་ནི་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཨེ་ནི་གང་ལྟར་མི་སྟོན་པ་བཀའ་དྲིན་ཅན་ཨེ་ནི་ཅིག་པཎ་གྲུབ་17་ལ་སོགས་པ་དེ་ཚང་མ་ལོག་གི་ད་གང་ལྟར་ཐོགས་པ་མེད་པའི་གཟིགས་པས་ད་རྟག་ཏུ་སེམས་ཅན་གྱི་དོན་དག་གཟིགས་བཞུགས་ཡོད་རེད། ཨེ་ནི་དེ་རིང་ང་རང་ཚོ་དེ་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་འདྲའི་བསམ་བློ་བཏང་ནས་བྱེད་ཡག་དེ་ད་པཎ་གྲུབ་17་ལ་སོགས་པ་དེ་གྱད་དེ་གིས་ཏན་ཏན་མཁྱེན་གྱི་རེད། ས་དེ་གྱད་དེ་གིས་བསྔོ་བ་སྨོན་ལམ་ཏན་ཏན་གནང་གི་རེད། ཨ་ནི་ང་རང་ཚོའི་དེ་ལུགས་ཀྱི་ཨ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་གསུངས་པ་ནང་བཞིན་ད་བསྔོ་བ་བྱེད་དགོས་རེད། ཤེས་སོང་ཨ། ད་ང་རང་ཚོ་ གང་ལྟར་ཆེ་ས་ནས་བཤད་ན་ཨ་ནི་ཇི་སྲིད་འདའ་ཁར་གནས་པ་དང་། ད་གིན་ཞུ་ཡ་དེ་རེད། ཨ་ནི་གང་ལྟར་གཞན་དོན་སྒྲུབ་བསམ་པ་གཅིག་དང་། ཨ་ནི་འཕྲལ་དུ་ཡིན་ན་ཡང་ཅིག་སོ་སོ་གང་དུ་ཡོད་པའི་ལུང་པ་དེ་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཅིག་དང་། དེའི་ཐོག་ནས་ཨ་ནི་སྐྱེ་འགྲོ་མང་པོ་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་དེའི་བསྔོ་བ་དང་སྨོན་ལམ་བྱེད། ཨ་ནི་ད་འཛམ་གླིང་ཡང་ད་ཁོར་ཡུག་གི་མཁས་པ་དེ་འདྲ་གིས་བཤད་ན་ད་ལོ་གཅིག་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་འཛམ་བུ་གླིང་ཚ་དྲོད་ཤུགས་ཆེར་ཆེར་ཆེར་ཕྱིན་བྱས། ཨ་ནི་གང་ལྟར་ཅིག་ང་ཚོས་མངོན་པ་མཛོད་ནང་ལ་མངོན་པ་མཛོད་ནང་ལོགས་ལ་ཡ་བསྐལ་པ་མེ་འཇིག་དང་ཆུ་འཇིག་ཟེར་ནས་ད་གསུང་གི་ཡོད་རེད། བྱས་ཙང་ཀ་བསྐལ་པ་མེ་འཇིག་ཕལ་ཆེར་ད་ཡོང་ཡག་གི་སྔ་ལྟས་ཀྱི་བཟོ་ཅིག་འཛམ་གླིང་ཚ་དྲོད་ཤུགས་ཆེ་ཆེ་ཆེར་འགྲོ་གི་འདུག་ག་བྱས་ཙང་ཀ་ཨ་ནི་ཁོ་རིམ་པས་ཀྱི་ད་ཆར་ཞོད་བརླན་གཤེར་ཉུང་རུ་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་སོག་པོ་ས་ཁུལ་ནམ་རྒྱུན་གངས་མང་པོ་ཡོད་པ་དེ་ད་ག་ལེ་ག་ལེ་གངས་ཉུང་ཉུང་འགྲོ་གི་རེད། ཤེས་སོང་། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ད་ག་ལེ་ག་ལེ་འཛམ་བུ་གླིང་ད་ག་རང་ཕལ་ཆེར་ཕར་ད་སྟོངས་འགྲོ་ཡ་ཅིག་གི། ཨ་ནི་ང་རང་ཚོ་བསྐལ་པ་ནས་བསྐལ་པ་ཟེར་ནས་བཤད་ཀྱི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་རེས་ང་རང་ཚོ་དུས་རབས་དེ་ང་རང་ཚོ་གཅིག་གཅིག་ལ་ངོ་ཤེས་པ་ཆགས། ཨ་ནི་ངས་དགེ་བའི་སྐུལ་མ་རུ་བྱས། ཨ་ནི་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་དགེ་བ་བསགས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚེ་རབས་ནས་ཚེ་རབས་ང་ཚོ་འབྲེལ་བ་ཡོང་བསྡད་ཀྱི་རེད། ཨ་ནི་གང་ལྟར་འཛམ་བུ་གླིང་འདི་མེད་པ་ཆགས་པ་ཡིན་ནའི་ཡང་འཛམ་བུ་གླིང་གཞན་དག་མང་པོ་ཅིག་ཡོད་རེད། ཡང་དེ་ཚོའི་ནང་ལོགས་ལ་ཡ། ཡང་ཁོ་བོད་ཀྱི་ཨ་མདའ་ནང་བཞིན་བྱས་ཡང་ང་རང་ཚོ་གཅིག་གཅིག་ལ་ཡ་རོགས་བྱས་བྱས་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ཨ། བྱས་ཙང་ང་ཚོ་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་གྱི་ཡོད་རེད། འདི་གཅིག་པོ་མ་རེད་པ། བྱས་ཙང་ཀ་འཛམ་གླིང་ཁ་ཤས་ལ་ད་བསྐལ་པ་མེ་འཇིག་ཆུ་འཇིག་ཟེར་འདུག་སླེབས་ཡིན་ན་ཡང་འཛམ་བུ་གླིང་མང་པོ་འདུག་བསྡད་བསྡད་ཀྱི་རེད། བྱས་ཙང་ཀ་འདུག་སེ་ཡིན་ད། ཨ་ནི་ད་ཚང་མ་ལོག་ང་རང་ཚོའི་དགེ་བའི་རྩ་བ་ད་བསགས་བཞག་པ་དེ་གིས་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་ནས་ང་ཚོ་བཤད་ཀྱི་འདུག་ག་ང་རང་ཚོ་ཡིན་ནའི་དཔེ་གྲངས་མེད་གསུམ་གྱི་ཚོགས་བསགས་ཡ་འདུག་སེ་འགྲོ་དགོས་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་བསྔོ་བ་དང་སྨོན་ལམ་ཨ་ནི་གཟབ་གཟབ་བྱེད། ཐུགས་རྗེ་ཆེ། ཨ་ནི་གཙོ་བོ་གཙོ་བོ་ཞིག་བསྔོ་བ་དང་སྨོན་ལམ་ཇི་ལྟར་བརྒྱབ་པ་ནང་བཞིན་ཉིན་རེ་ཉིན་རེ་ཨ་ནི་དགེ་སེམས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བོད་ཀྱི་ག་སོགས་རེད། བོད་ཀྱི་དྲོད་རུ་དེ་མ་ཡལ་བྱེད་དུ་བསྡད་ཐུབ་པ་ཞིག་དེ་གལ་ཆེན་པོ་ཞིག་རང་རེད། ཨ་ནི་ཐུགས་རྗེ་ཆེ།